མཚན་དང་དཔེ་བྱད་བཤད་པ། མཚན་དང་དཔེ་བྱད་ནི་ཟེར་དུས། མཚན་བཟང་པོ་དང་དཔེ་བྱད་བཟང་པོ་གི་ཡོན་ཏན་སངས་རྒྱས་ལ་ཡོད་པར་བཤད་པ་རེད། མཚན་བཟང་པོ་ཟེར་ན། མཚན་ཟེར་ན་རྟགས་རེད། རྟགས་ཡག་པོ། སངས་རྒྱས་ཀྱི་སྐུ་གཟུགས་ལ་རྟགས་ཡག་པོ་ཞེ་པོ་ཡོད་རེད་ཟེར་བ། མི་གཞན་དང་མ་འདྲ་བ། མི་ཁྱད་པར་དུ་འཕགས་པ་ཞེ་པོ་ཅིག་ཡིན་པར། དེ་ནི་ཧ་གོ་ཡས་ཀྱི་རྟགས་འདྲ་པོ་དེ། 30་ཐམ་པ་32་ཡོད་པ་ཡིན་ཙང་མཚན་32་ཟེར། ད་མཚན་ཟེར་དེ་ཡིན་རྒྱུ་རྟགས་རེད། དཔེར་ན་ལ་ཡི་སྟེང་གི་དུ་བ་དེ་ལ་སྟེང་ན་མེ་ཡོད་པའི་རྟགས་རེད། དེ་ནང་བཞིན་སངས་རྒྱས་ཁོ་རང་གཞན་དང་མ་འདྲ་བ་ཁྱད་པར་འཕགས་པ་ཞེ་པོ་ཅིག་ཡིན་པར་ཧ་གོ་བའི་རྟགས་འདྲ་པོ་ཅིག་32་ཡོད་རེད། འདི་བཤད་པ་ལ་མཚན་བཟང་པོ་32། དཔེ་བྱད་ཟེར་དེ། དེ་འདྲའི་མཚན་དེ་ད་དུང་མཛེས་རུ་གཏོང་མཁན་དེ་ལ་ཟེར་གྱི་རེད། དཔེ་བྱད་ཟེར་དེ། ད་མཚན་དེ་ཚོ་རྩ་བའི་ཡག་པོ་ཡོད་རེད་དེ། ད་དུང་མཚན་དེ་ཚོ་མཚན་བཟང་པོ་རྟགས་བཟང་པོ་དེ་ད་དུང་ཡག་ཏུ་གཏོང་མཁན་གྱི་ཨ་ནི་ཡོན་ཏན་དེ་ཚོ་ལ་དཔེ་བྱད་ཟེར་གྱི་རེད། 80་ཐམ་པ་ཡོད་རེད། ད་འདི་སངས་རྒྱས་ལ་ཡོད་རེད་ཟེར་བསྟོད་ར་བྱེད་དགོས་རེད། ཨ་ནི་ལུས་ཅན་རྣམས་ཀྱིས་ཁྱོད་མཐོང་ན་སྟེ། སེམས་ཅན་རྣམས་ཀྱིས་སངས་རྒྱས་ཁྱོད་མཇལ་བ་ཙམ་གྱིས་ཟེར་བ་རེད། ཁྱོད་རང་གི་གཟུགས་པོ་ལ་རྟགས་བཟང་པོ་32་དང་། རྟགས་བཟང་པོ་32་དེ་ད་དུང་མཛེས་རུ་བཏང་ཡས་ཀྱི་ཡོན་ཏན་ནི་80་ཐམ། དཔེ་བྱད་80་ཟེར་གྱི་ཡོད་པ་ཡིན་དུས། སྐྱེས་བུ་དམ་པ། ཨ་ནི་སངས་རྒྱས་ཁྱོད་གཞན་དང་མ་འདྲ་བའི་མི་གཅིག་ལགས་པར་ཏེ་ཡིན་པར་འཚལ་ཏེ་སེམས་ཅན་རྣམས་ཀྱིས་ཤེས་ཀྱི་རེད་ཟེར། ད་དེ་ལགས་པར་ཟེར་ན་ཡིན་པར་ཞེས་པའི་འཚལ་ཟེར་ན་ཧ་གོ་དོན་དག་རེད། ཨ་ནི་སངས་རྒྱས་དེ་མཇལ་བ་ཙམ་གྱིས། སངས་རྒྱས་སྐུ་གཟུགས་ལ་རྟགས་བཟང་པོ་32། དེ་ནས་རྟགས་བཟང་པོ་དེ་ཚོ་ད་དུང་མཛེས་རུ་བཏང་ཡས་ཀྱི་ཡོན་ཏན་80་ཐམ་པ་ཡོད་པ་ཡིན་དུས། ཡོད་མཁན་སངས་རྒྱས་ཁྱོད་སྐྱེས་བུ་དམ་པ་སྟེ། མི་གཞན་དང་མ་འདྲ་བ་མི་ཁྱད་པར་དུ་འཕགས་པ་ངོ་མཚར་བ་ཅིག་ཡིན་པར། ངོ་མཚར་བ་ཅིག་ལགས་པར་ཏེ་ཡིན་པར་འཚལ་ཏེ་ཨ་ནི་སེམས་ཅན་རྣམས་ཀྱིས་ཤེས་ཐུབ་ཀྱི་རེད་ཟེར་གྱི་རེད། དོན་དག་ལ་འདི་ཟེར་དགོས་རེད། སེམས་ཅན་དེ་ཚོ་གི་སངས་རྒྱས་སེམས་ཅན་རྣམས་ཀྱིས་མཇལ་བ་ཙམ་གྱིས་མ་འདྲ་བ་ཅིག་མི་མ་འདྲ་བ་ཡིན་པར་ཧ་གོ་ཐུབ་ཀྱི་ཡོད་རེད། ག་རེ་རེད་ཟེར་ན་སངས་རྒྱས་ཀྱི་སྐུ་གཟུགས་ལ་ཨ་ནི་མཚན་དང་དཔེ་བྱད་ཀྱི་ཡོན་ཏན་ཡོད་རེད་ཟེར། བྱས་ཙང་ལུས་ཅན་ཀུན་གྱིས་ཁྱོད་མཐོང་ན་སྟེ། དེ་ནས་སེམས་ཅན་རྣམས་ཀྱིས་སངས་རྒྱས་ཁྱོད་མཇལ་བ་ཙམ་གྱིས་ཁྱེད་རང་གི་སྐུ་གཟུགས་ལ་དེ་ནས་མི་ཁྱད་པར་དུ་འཕགས་པ་ཡིན་པར་ཧ་གོ་ཡས་ཀྱི་རྟགས་32་དང་། རྟགས་32་པོ་དེ་ད་དུང་མཛེས་པོ་ཞེ་པོ་ཅིག་བཟོ་ཡས་ཀྱི་ཡོན་ཏན་ནི་80་ཐམ་པ་ཡོད་པ་ཡིན་དུས། མཐོང་མཁན་གྱི་སེམས་ཅན་རྣམས་ཀྱིས་སངས་རྒྱས་ཁྱོད་སྐྱེས་བུ་དམ་པ་སྟེ། སྐྱེས་བུ་ཁྱད་པར་དུ་འཕགས་པ། སྐྱེས་བུ་གཞན་དང་མ་འདྲ་བ། མཆོག་ཏུ་གྱུར་པ་ཅིག་ལགས་པར་ཡིན་པར་འཚལ་ཏེ་ཤེས་ཐུབ་ཀྱི་རེད་ཟེར་བ་རེད། ཨ་ནི་མཐོང་བ་ཙམ་གྱིས་ད་དེ་ནི་དེ་རེད་བྱེད་ལས་ཀ་དེ་ཤེས་དགོས། མཐོང་བ་ཙམ་གྱིས་རབ་དད་པར་ཏེ། ཨ་ནི་སེམས་ཅན་རྣམས་ཀྱིས་སངས་རྒྱས་ཁྱོད་རང་མཇལ་བ་ཙམ་གྱིས་སེམས་ཅན་གྱི་སེམས་ལ་དད་པ་ཤུགས་ཆེན་པོ་ཞེ་པོ་ཅིག་མཛད་པ་སྟེ་སྐྱེ་བཅུག་མཁན། སངས་རྒྱས་སྐྱེ་བཅུག་མཁན་མཚན་དཔེ་ཡོད་པའི་སངས་རྒྱས་ཁྱོད་ལ་ཕྱག་འཚལ་ལོ་ཟེར་བ་རེད། མཐོང་བ་ཙམ་གྱིས་རབ་དད་པར་ཟེར་ན་མཇལ་ཙམ་གྱིས་སེམས་ཅན་མཇལ་མཁན་སེམས་ཅན་སེམས་ལ་དད་པ་ཤུགས་ཆེན་པོ་ཞེ་པོ་ཅིག་མཛད་པ་སྟེ་སྐྱེ་བཅུག་མཁན་གྱི་ཡོན་ཏན་མཚན་དཔེ་ཡོད་པའི་སངས་རྒྱས་ཁྱོད་ལ་ཕྱག་འཚལ་ལོ། དེའི་རྗེས་དེ་ནི་མཚན་དང་དཔེ་བྱད་ཞེས་འདི་ལ་མཚན་དཔེ་དེ་ཚོ་ལས་ཀའི་ཐོག་ནས་བཤད་པ་རེད། ལས་ཀ་ག་རེ་ཡོད་རེད། མཚན་དང་དཔེ་བྱད་ཡོད་པ་ཡིན་ན། མཇལ་བ་ཙམ་གྱིས་སེམས་ཅན་གྱི་སེམས་ལ་དད་པ་ཤུགས་ཆེན་པོ་ཞེ་པོ་ཅིག་སྐྱེ་བཅུག་གི་ཡོད་རེད་ཟེར་འདི་ལས་ཀ་རེད། དེ་ནི་འདི་རྩ་བ་འདི་བཤད། ད་འགྲེལ་པ་སྐྱེས་བུ་ཆེན་པོར་མཚོན་པའི་རྟགས། སྐྱེས་བུ་ཆེན་པོར་མཚོན་པའི་རྟགས་ཏེ། མི་ཁྱད་པར་དུ་འཕགས་པ་ཞེ་པོ་ཅིག་ཡིན་པར་ཧ་གོ་བའི་རྟགས་ཡག་པོ། ཨ་ནི་32་སངས་རྒྱས་ལ་ཡོད་རེད་ཟེར་བ་རེད། འདི་ལ་མཚན་བཟང་པོ་32་ཟེར། མཚན་ཟེར་ན་རྟགས་རེད། བཟང་པོ་ཟེར་ན་ཡག་པོ་རེད། དེ་ནས་སྐྱེས་བུ་ཆེན་པོར་ཟེར་ད་སྐྱེས་བུ་ཁྱད་པར་དུ་འཕགས་པ། དམིགས་བསལ་ཅིག་ཡིན་པར་ཧ་གོ་བའི་རྟགས་ཡག་པོ་དེ་འདྲའི་32་ཡོད་རེད་ཟེར་བ་རེད། སྐྱེས་བུ་ཆེན་པོ་མཚོན་ད་སྐྱེས་བུ་ཆེན་པོ་དང་ སངས་རྒྱས་བཅོམ་ལྡན་འདས་ཡིན་ན་མི་རེད་བ། མི་ཆེ་མི་ཁྱད་པར་དུ་འཕགས་པ་ཅིག་མིའི་ནང་ནས་ཁྱད་པར་དུ། དཔེར་ན་སངས་རྒྱས་ཤཱཀྱ་ཐུབ་པ་ལྟ་བུ་ཅིག་ནི་མི་ཡིན་དུས་གང་ལ་མིའི་ནང་ནས་ཀྱང་དམིགས་བསལ་ཁྱད་པར་དུ་འཕགས་པ་ཞེ་པོ་ཅིག་ཡིན་པར་ཧ་གོ་བར་བྱེད་པའི་རྟགས་ཡག་པོ་32་སྐུ་གཟུགས་ལ་ཡོད་རེད་ཟེར་བ་རེད། དེ་མཛེས་པར་བྱེད་པ་སྟེ། མཚན་བཟང་པོ་32་པོ་དེ་ད་དུང་དཔེ་མི་སྲིད་མཛེས་པོ་བཟོ་བར་བྱེད་པའི་ཡོན་ཏན་80་ཐམ་པ་ཡོད་རེད། དེའི་མིང་ལ་དཔེ་བྱད་བཟང་པོ་80་ཟེར་གྱི་རེད། དཔེ་བྱད་བཟང་པོ་80ས་བརྒྱན་པ་འདི་བར་དུ་ཚར་གཅིག་མཚམས་བཅད། དེ་ནས་འདི་བར་དུ་མཚམས་གཅིག་བཅད། དེ་ལུས་ཅན་ཀུན་གྱིས་ཁྱོད་མཐོང་ན། སྐྱེས་བུ་དམ་པ་ལེགས་པར་འཚལ་ཟེར་འདི་གི་འགྲེལ་པ་རེད། བྱས་ཙང་སྐྱེས་བུ་ཆེན་པོར་མཚོན་པར་བྱེད་པའི་མཚན་32་དང་དེ་མཛེས་པར་བྱེད་པ་དཔེ་བྱད་བཟང་པོ་80ས་བརྒྱན་བར་དུ། ཨ་ནི་ཚིག་རྐང་དང་པོ་གཉིས་ཀྱི་འགྲེལ་པ་རེད། ད་དེ་ནི་དཔེ་དེའི་ཕྲིན་ལས་ཟེར་ཏེ་ལས་ཀ་རེད། མཐོང་བ་ཙམ་གྱིས་རབ་མཐོང་བ་ཙམ་ཐམས་ཅད་དད་པར་མཛད་པའོ་ཟེར་ཏེ། དེ་ནི་མཐོང་བ་ཙམ་གྱིས་རབ་དད་པར་མཛད་པ་ཟེར་དེའི་འགྲེལ་པ་རེད། བྱས་ཙང་དེ་ཡིན་དུས་ཨ་ནི་སྐྱེས་བུ་ཆེན་པོ། སྐྱེས་བུ་ཆེན་པོར་མཚོན་པའི་སྟེ། སངས་རྒྱས་ཤཱཀྱ་ཐུབ་པ་ཁྱོད་མིའི་ནང་ནས་ཀྱང་མི་ཡག་ཤོས་ཁྱད་པར་དུ་འཕགས་པ་ཞེ་པོ་ཅིག་ཡིན་པར་ཧ་གོ་བར་བྱེད་པའི་རྟགས་ཡག་པོ་དེ་འདྲའི་ཨ་ནི་32 32་ཁྱེད་རང་གི་སྐུ་གཟུགས་ལ་ཡོད་རེད་ཟེར་བ་རེད། ཨ་ནི་དེ་མཛེས་པར་བྱེད་པ་སྟེ། མཚན་བཟང་པོ་32་པོ་དེ་ད་དུང་མཛེས་པོ་ཞེ་པོ་ཅིག་བཟོ་ཡས་ཀྱི་ཡོན་ཏན། ཨ་ནི་དཔེ་བྱད་བཟང་པོ་80ས་བརྒྱན་པ་དེ་དཔེ་བྱད་བཟང་པོ་80་ཐམ་པ་ཁྱེད་རང་གི་སྐུ་གཟུགས་ལ་ཡོད་རེད་ཟེར་བ་རེད། ད་འདི་སྐྱེས་བུ་ལུས་ཅན་ཀུན་གྱིས་ཁྱོད་མཐོང་ན། སྐྱེས་བུ་དམ་པ་ལེགས་པར་འཚལ་ཟེར་འགྲེལ་པ་རེད། ད་དེ་ནི་དཔེ་དེའི་ཕྲིན་ལས་ཏེ། ཨ་ནི་མཚན་བཟང་པོ་དང་དཔེ་བྱད་བཟང་པོ་དེ་འདྲའི་སངས་རྒྱས་ལ་ཡོད་པ་དེའི་ལས་ཀ་འདྲ་པོ་དེ་ག་རེ་བྱེད་ཀྱི་རེད་ཟེར་བ་ཡིན་ན་ཟེར་བ་རེད། དཔེ་དེའི་ཕྲིན་ལས་ཟེར་ན། དཔེ་དེའི་ཕྲིན་ལས་ཏེ་མཚན་བཟང་པོ་32་དང་དཔེ་བྱད་བཟང་པོ་80་ཐམ་པ་སངས་རྒྱས་ཀྱི་སྐུ་གཟུགས་ལ་ཡོད་པ་དེ་ཡི་ལས་ཀ་ག་རེ་བྱེད་ཀྱི་རེད་ཟེར་བ་ཡིན་ན། ཨ་ནི་ལས་ཀ་འདི་བྱེད་ཀྱི་རེད་ཟེར་བ་རེད། མཐོང་བ་ཙམ་གྱིས་ཐམས་ཅད་དད་པར་མཛད་པ་སྟེ། སངས་རྒྱས་མཇལ་བ་ཙམ་གྱིས་མཇལ་མཁན་སེམས་ཅན་གྱི་སེམས་ལ་དད་པ་ཤུགས་ཆེན་པོ་ཞེ་པོ་ཅིག་ཨ་ནི་སྐྱེ་བཅུག་གི་ཡོད་རེད་ཟེར་བ་རེད། ལས་ཀ་དེ་རེད་ཟེར་བ་རེད། དེ་མཐོང་བ་ཙམ་གྱིས་རབ་དད་པར་མཛད་པ་ཟེར་བ་རེད། དེ་འདྲའི་སངས་རྒྱས་ཁྱོད་ལ་ཕྱག་འཚལ་ལོ། ཨ་ནི་མཚན་དཔེའི་ཡོན་ཏན་ཐོག་ནས་བཤད་པ་རེད། ད་མཚན་བཟང་པོ་32 དཔེ་བྱད་བཟང་པོ་80་ཟེར་དེ་མང་པོ་རེད། ད་ལྟ་དེ་ལ་ཡོང་ཡ་ཡོད་མ་རེད། དེ་རྗེས་མ་ག་ལེར་བལྟས་ན་འགྲིག་གི། ད་དེ་ནི་ཡོངས་སུ་དག་པ་བཞིའི་ཡོན་ཏན་རེད། ཡོངས་སུ་དག་པ་བཞིའི་ཡོན་ཏན་སངས་རྒྱས་ལ་ཡོད་རེད་ཟེར་བ་རེད། ལེན་དང་གནས་དང་གཏོང་བ་དང་ཟེར། དེ་ནས་ལུས་ཡོངས་སུ་དག་པ། སྤྲུལ་དང་ཡོངས་སུ་གྱུར་པ་དང་ཟེར་ཏེ་དམིགས་པ་ཡོངས་སུ་དག་པ། ཏིང་ངེ་འཛིན་དང་ཟེར་ཏེ་དེ་ནི་ཐུགས་ཡོངས་སུ་དག་པ། ཡེ་ཤེས་ཟེར་ཏེ་ཤེས་རབ་ཡོངས་སུ་དག་པ་རེད། དེ་བཞི་ཤེས་དགོས་རེད་བ། བྱས་ཙང་ཡོངས་སུ་དག་པའི་ཡོན་ཏན་བཞི་ཟེར་ཏེ། ཨ་ནི་ལེན་དང་གནས་དང་གཏོང་བ་དང་། སྤྲུལ་དང་ཡོངས་སུ་གྱུར་པ་དང་། ཏིང་ངེ་འཛིན་དང་ཡེ་ཤེས་ལ། མངའ་བརྙེས་ཁྱོད་ལ་ཕྱག་འཚལ་ལོ། མངའ་བརྙེས་ཁྱོད་ལ་ཕྱག་འཚལ་ལོ་ཟེར་ཏེ་ཚང་མ་ལ་སྦྱར་རེད། ལེན་དང་གནས་དང་གཏོང་བ་ལ། མངའ་བརྙེས་ཁྱོད་ལ་ཕྱག་འཚལ་ལོ། དེ་ནས་སྤྲུལ་དང་ཡོངས་སུ་གྱུར་པ་ལ། མངའ་བརྙེས་ཁྱོད་ལ་ཕྱག་འཚལ་ལོ། ཏིང་ངེ་འཛིན་ལ་མངའ་བརྙེས་ཁྱོད་ལ་ཕྱག་འཚལ་ལོ། ཡེ་ཤེས་ལ་མངའ་བརྙེས་ཁྱོད་ལ་ཕྱག་འཚལ་ལོ་ཟེར་བ་རེད། ད་ལེན་དང་གནས་དང་གཏོང་བ་དང་ཟེར་ཏེ་དང་པོ། ལུས་ཡོངས་སུ་དག་པ། རྟེན་ཡོངས་སུ་དག་པ་ཟེར་ནི་དེ་རེད། ད་རྟེན་ཡོངས་སུ་དག་པ་ཟེར་ན་ལུས་ཡོངས་སུ་དག་པ་ཟེར་ནི་རེད། འདི་ག་རེ་ཟེར་བ་རེད་ཟེར་ན་དེ་ནི། ལེན་ཟེར་ལུས་ག་འདྲ་ཅིག་ལེན་དགོས་བྱུང་བ་ཡིན་ན་ཡང་། ལུས་ག་འདྲ་ཅིག་ལེན་སྙིང་བྲོ་བ་ཡིན་ན་ཡང་དེ་ལ་རང་དབང་ཐོབ། ཨ་ནི་གནས་ཟེར་ལུས་ལེན་བཞག་པ་དེའི་སྟེང་དུ་དུས་ཚོད་ག་ཚོད་རིང་བསྡད་སྙིང་བྲོ་གི་ཡོད་ན་ཡང་དེ་ལ་རང་དབང་ཐོབ། གཏོང་བ་ཟེར་དེ་འདྲའི་ལུས་དེ་ཕར་གཡུག་བཞག་སྙིང་བྲོ་གི་ན་གཡུག་ཡས་ལ་རང་དབང་ཐོབ་པ། དེ་འདྲའི་དེ་ལ་ལུས་ཡོངས་སུ་དག་པ་ཟེར་གི་རེད་ཟེར་བ། རྟེན་ཡོངས་སུ་དག་པ། ད་ལེན་གནས་དེ་ད་དང་པོ་ལུས་ག་འདྲ་ཅིག་ལེན་སྙིང་བྲོ་གི་ཡོད་ན་ཡང་། སངས་རྒྱས་ཁོ་རང་གིས་དེ་ནས་སྤྲུལ་པའི་ལུས་འདྲ་པོ་ཅིག་ག་འདྲ་ཅིག་ལེན་སྙིང་བྲོ་གི་ཡོད་ན་ཡང་ལེན་པ་ལ་རང་དབང་ཐོབ། ཨ་ནི་ལུས་གནས་ཟེར་ལུས་ལེན་ཚར་བ་དེའི་སྟེང་དུ་དུས་ཚོད་ག་འདྲ་ཅིག་རིང་ལ་བསྡད་སྙིང་བྲོ་གི་ཡོད་ན་ཡང་དེ་ལ་བསྡད་ཐུབ་པའི་རང་དབང་ཐོབ། གཏོང་ཟེར་ན་དེ་འདྲའི་ལུས་དེ་རྗེས་མ་གཡུག་བཞག་སྙིང་བྲོ་གི་ཡོད་ན་གཡུག་ཡས་ལ་རང་དབང་ཐོབ་པ། དེ་འདྲ་དེ་ལ་ལུས་ཡོངས་སུ་དག་པ་ཟེར་གི་རེད་ཟེར་བ་རེད། དེ་འདྲའི་ལུས་ཡོངས་སུ་དག་པའི་ ད་བྱས་ཙང་དེ་འདྲས་ལ་ལེན་པ་ལ་མངའ་བརྙེས་ཟེར་རང་དབང་ཐོབ། གནས་པ་ལ་མངའ་བརྙེས་ཟེར་རང་དབང་ཐོབ། གཏོང་བ་ལ་མངའ་བརྙེས་པ་རང་དབང་ཐོབ་པ་དེ་འདྲའི་སངས་རྒྱས་བཅུ་ལ་ཕྱག་འཚལ་ལོ་ཟེར། ད་སྤྲུལ་དང་ཡོངས་སུ་གྱུར་པ་ཟེར་ན་དམིགས་པ་ཡོངས་སུ་དག་པ་རེད། དམིགས་པ་ཡོངས་སུ་དག་པ་ཟེར་དུས་ཨ་ནི་མེད་པ་སྤྲུལ་ཟེར་མེད་པ་དེ་ཚོ་ཡོད་པར་སྤྲུལ། ཡོད་པ་དེ་ཚོ་ཡོངས་སུ་གྱུར་སོང་། ཨ་ནི་ཡོད་པ་དེ་ཚོ་མེད་པར་ཕར་བསྒྱུར་བཞག་པ་དེ་འདྲས་ལ་རང་དབང་ཐོབ་པ། སྤྲུལ་ཟེར་དུས་ག་ལ་ད་མེད་པ་དེ་ཚོ་ཡོད་པར་ཡོད་པ་ལ་སྤྲུལ། ཡོངས་སུ་གྱུར་སོང་ཡོད་པ་དེ་ཚོ་མེད་པ་ལ་ཕར་བསྒྱུར། དེ་འདྲས་ལ་རང་དབང་ཐོབ་པ་ལ་རང་དབང་ཐོབ་པའི་ཡོན་ཏན་ལ། ཨ་ནི་དམིགས་པ་ཡོངས་སུ་དག་པའི་དམིགས་པ་ཡོངས་སུ་དག་པ་ཟེར་གྱི་རེད། དེ་འདྲའི་ཡོན་ཏན་ཡོད་མཁན་ཁྱོད་ལ་ཕྱག་འཚལ་ལོ། ད་ཏིང་ངེ་འཛིན་ཟེར་དུས་དེ་རེད། ཐུགས་ཡོངས་སུ་དག་པ་རེད། ཐུགས་ཡོངས་སུ་དག་པ་ཟེར་ནི་ག་དུས་ཡིན་ན་ཡང་ཏིང་ངེ་འཛིན་ལ་རང་དབང་ཐོབ་པ་རེད། དེ་འདྲའི་གི་སངས་རྒྱས་ཁྱོད་ལ་ཕྱག་འཚལ་ལོ། ད་ཡེ་ཤེས་ལ་མངའ་བརྙེས་ཏེ། ག་དུས་ཡིན་ན་ཡང་ཤེས་བྱ་ཐམས་ཅད་གཟིགས་པའི་ཡེ་ཤེས་ལ་རང་དབང་ཐོབ་པ་རེད། དེ་ལ་དེ་ནས་ཤེས་རབ་ཡོངས་སུ་དག་པ་ཟེར། དེ་འདྲ་བའི་ཡོངས་སུ་དག་པ་ཡོན་ཏན་བཞི་ཡོད་མཁན་སངས་རྒྱས་ཁྱོད་ལ་ཕྱག་འཚལ་ལོ། ད་ཡོངས་སུ་དག་པ་བཞིའི་དབང་བཞི་བསྟན་ཏེ་ཟེར་ན། ད་ལྟ་གོང་དུ་བཤད་ཟིན་མ་ཐག་པའི་ཡོངས་སུ་དག་པ་བཞི། ཨ་ནི་དབང་བཞི་བསྟན་ཏེ་ཟེར་ན། ཆོས་ཡོན་ཏན་བཞི་ལ་དབང་བསྒྱུར་ཐོབ་པ་བསྟན་པ་རེད་ཟེར་བ་རེད། དཔེར་ན། དེ་ནས་རྟེན་ཡོངས་སུ་དག་པ་གི་ལུས་ལ་དབང་བསྒྱུར་ཐོབ་པ། ལུས་ལ་རང་དབང་ཐོབ་པ། དམིགས་པ་ཡོངས་སུ་དག་པ་དེ་སྤྲུལ་པ་སྟོན་ཡས་ལ་རང་དབང་ཐོབ་པ། ཨ་ནི་ཐུགས་ཡོངས་སུ་དག་པ་དེ་ཏིང་ངེ་འཛིན་ལ་རང་དབང་ཐོབ་པ། དེ་ནི་ཤེས་རབ་ཡོངས་སུ་དག་པ་དེ་ཡེ་ཤེས་ལ་རང་དབང་ཐོབ་པ་ཟེར་བ་དེ་བྱས་ཙང་དེ་དུས་དབང་བཞི་བསྟན་རང་དབང་ཐོབ་པ་བཞི་བསྟན་པ་རེད་ཟེར། དབང་ཡོངས་སུ་དག་པ་བཞི་ཟེར་ན་གོང་དུ་བཤད་པའི་ཡོངས་སུ་དག་པ་བཞི། ཨ་ནི་དབང་བཞི་དེ་རང་དབང་ཐོབ་པ་བཞི་བསྟན་པ་རེད་ཟེར། རང་དབང་ཐོབ་པ་བཞི་བསྟན་ཏེ་ཟེར། ད་དེ་ནང་ནས་རྟེན་ཡོངས་སུ་དག་པ་གི་རང་དབང་ག་རེ་ཐོབ་ཡོད་རེད་ཟེར་དུས་འདི་རེད། ཉོན་མོངས་པའི་བག་ཆགས་ཐམས་ཅད་རྟེན་ལ། ཉོན་མོངས་པའི་དེ་ནི་རྟེན་ཡོངས་སུ་དག་པ་ཟེར། རྟེན་ཟེར་ན་ལུས་རེད། ལུས་ཡོངས་སུ་དག་པ་ལབ་ནའི་རྟེན་ཡོངས་སུ་དག་པ་དང་གཅིག་པ་རེད། ད་རྟེན་དང་པོ་རྟེན་ཡོངས་སུ་དག་པ་ནི་ཟེར། དང་པོ་རྟེན་ཡོངས་སུ་དག་པ་ལབ་ནའི་རེད། ལུས་ཡོངས་སུ་དག་པ་ལབ་ནའི་རེད། འདི་གི་ག་རེ་ལ་རང་དབང་ཐོབ་ཡོད་རེད། རང་དབང་ཐོབ་ཡོད་ཟེར་ན། ཉོན་མོངས་པའི་བག་ཆགས་ཐམས་ཅད་རྟེན་ལ་མ་ལུས་པར་སྤངས་པས་ཟེར་དུས། ད་དེ་ལ་ཡི་གེ་དེ་དཀའ་ལས་ཁག་པོ་དེ་རེད་འདུག་ཡིན་ནའི་ད་དོན་དག་ད་ག་རང་རེད། ཉོན་མོངས་པའི་བག་ཆགས་ཐམས་ཅད་རྟེན་ལ་མ་ལུས་པར་སྤངས་པས་ཏེ། ལུས་ལ་ཉོན་མོངས་པའི་བག་ཆགས། ལུས་ལ་ཉོན་མོངས་པའི་བག་ཆགས་དང་བཅས་པ། ལུས་ལ་ཉོན་མོངས་པ་བག་ཆགས་དང་བཅས་པ་ཆ་ཚང་དག་སྤངས་ཚར་བ་ཡིན་དུས་ཟེར་བ་རེད། ལུས་གང་ཞེས་པ་ལེན་པ་སྟེ། དེ་ནས་ཉོན་མོངས་སྤངས་ཚར་བའི་ལུས་ག་འདྲ་ཅིག་ལེན་སྙིང་བྲོ་གི་ཡོད་ན་ཡང་དེ་ལེན་པ་ལ་རང་དབང་ཐོབ་པ་རེད་ཟེར་བ་རེད། བྱས་ཙང་འདི་ལ་ཉོན་མོངས་པའི་བག་ཆགས་ཐམས་ཅད་རྟེན་ལ་མ་ལུས་པར་སྤངས་པས་ཏེ། ལུས་ལ་ཉོན་མོངས་པ་བག་ཆགས་དང་བཅས་པ་ཐམས་ཅད་སྤངས་ཚར་བ་ཡིན་དུས། ལུས་གང་ཞེས་པ་ལེན་པ་སྟེ། ཉོན་མོངས་སྤངས་པའི་ལུས་ག་འདྲ་ཅིག་ལེན་སྙིང་བྲོ་གི་ཡོད་ན་ཡང་དེ་ལེན་པ་ལ་ཨ་ནི་རང་དབང་ཐོབ། ཅི་བཞེད་པར་སྐུ་ཚེ་གནས་པ་སྟེ། ཨ་ནི་ལུས་ལེན་པ་དེའི་སྟེང་དུ་ག་ཚོད་བསྡད་སྙིང་བྲོ་གི་ཡོད་ན་ཡང་ད་ག་རང་དུ་བསྡད་ཐུབ་པ་ལ་རང་དབང་ཐོབ། ནམ་འདོད་པ་ན་གཏོང་བ་སྟེ། ག་ཚོད་ལུས་དེ་གཡུག་སྙིང་བྲོ་གི་ཡོད་ན་ཡང་ད་ག་རང་གཡུག་པ་ལ་རང་དབང་ཐོབ་པ། ཨ་ནི་གཏོང་བ་གསུམ་རེད། འདི་ལ་དབང་གསུམ་ལ་དབང་གསུམ་ལ་རང་དབང་ཐོབ་པ་རེད། དབང་ཆ་ཐོབ་པ་རེད་ཟེར་བ་རེད། བྱས་ཙང་འདི་ལ་དབང་བའོ་ཟེར་ཏེ་ཡ་ལ་སྦྱར་རྒྱུ་རེད། ལེན་པ་ལ་དབང་བའོ། ཅི་བཞེད་པར་སྐུ་ཚེ་གནས་པ་ལ་དབང་བའོ། ནམ་འདོད་པ་ན་གཏོང་བ་ལ་དབང་བའོ་ཟེར་ལབ་བྱེད་རྒྱུ་རེད། མདོར་ན་དེ་ནི་གསུམ་ལ་ཟེར། གསུམ་ལ་དབང་བའོ་ཟེར་ན། གསུམ་ལ་དབང་བའོ་ཟེར་ན་ད་ལུས་ཡོངས་སུ་དག་པ་དེ་གིས་ཨ་ནི་གསུམ་ལ་དབང་བསྒྱུར་ཐོབ་ཡོད་རེད། གསུམ་ལ་དབང་ཆ་ཐོབ་ཡོད་རེད་ཟེར། གསུམ་ལ་རང་དབང་ཐོབ་ཡོད་རེད་ཟེར་བའི་དོན་དག་རེད། དེ་ནི་ག་རེ་ཟེར་ན་ལུས་ཡོངས་སུ་ལེན་པ་ལ་གསུམ་ཟེར་དུས་ལེན་པ་ལ་དེ་ནི་རང་དབང་ཐོབ། གནས་པ་ལ་རང་དབང་ཐོབ། གཏོང་བ་ལ་རང་དབང་ཐོབ་པ་རེད། བྱས་ཙང་དེ་ཡིན་དུས་ག་ན་གསུམ་ལ་དབང་བའོ་ཟེར་བ་རེད། ད་འདིར་དབང་དེ་ནས་ཡོངས་དག་བཞི་གི་ཡོན་ཏན་བཞི་ལ་དབང་བསྒྱུར་ཐོབ་པ་རེད། ཡོན་ཏན་བཞི་ལ་རང་དབང་ཐོབ་པ་རེད་ཟེར་ཏེ། ཨ་ནི་འདི་རེད་གཅིག་བཤད་པ་རེད། ད་དམིགས་པ་ཡོངས་སུ་དག་པ་ནི་ག་ལེར་རང་དབང་ཐོབ་པ་རེད་ཟེར་དུས་གང་ལ། དེ་ནས་མེད་པ་དེ་ཚོ་ཡོད་པར་སྤྲུལ་པ་ལ་རང་དབང་ཐོབ་པ་རེད། ཡོད་པ་དེ་ཚོ་བསྒྱུར་ཟེར་ན་མེད་པར། ཡོད་པ་དེ་ཚོ་མེད་པར་བསྒྱུར་ཡས་ལ་དབང་འབྱོར་པ་དེ་རང་དབང་ཐོབ་པ་རེད་ཟེར་བ་རེད། ཡོད་པ་མེད་པར། ཡོད་པ་མེད་པར་སྤྲུལ་པ་ཟེར། མེད་པ་དེ་ཚོ་ཡོད་པར་སྤྲུལ་པ་ལ་རང་དབང་ཐོབ། ཨ་ནི་ཡོད་པ་དེ་ཚོ་བསྒྱུར་བ་དེ་མེད་པར་སྤྲུལ་པ་ལ་དབང་འབྱོར་བ་དེ་རང་དབང་ཐོབ་པ་རེད་ཟེར་བ། དམིགས་པ་ཡོངས་སུ། ད་ཐུགས་ཡོངས་སུ་དག་པ། དེ་ལ་ག་རེ། གནས་ངན་ལེན་ཐམས་ཅད་དང་བྲལ་ཞིང་སྟེ། དེ་ནས་གནས་ངན་ལེན་ཐམས་ཅད་དང་བྲལ་ཞིང་ཟེར། སྒྲིབ་པའི་བག་ཆགས་ཐམས་ཅད་སྤངས་ཚར་བ་ཡིན་པ་དང་། དགེ་བ་ཐམས་ཅད་བསགས་པ་དེ་དགེ་བ་ཐམས་ཅད་བསགས་ཚར་བ་ཡིན་ཙང་། རྣམ་པ་ཐམས་ཅད་དུ་ཏིང་ངེ་འཛིན་ཐམས་ཅད་ལ་དབང་འབྱོར་བ་སྟེ། རྟག་ཏུ་ཏིང་ངེ་འཛིན་ལ་རང་དབང་ཐོབ་པ་ཡིན་ཟེར་བ་རེད། ཨ་ནི་ག་དུས་ཡིན་ན་ཡང་ཏིང་ངེ་འཛིན་ལ་རང་དབང་ཐོབ་པ་རེད་ཟེར། ད་ཤེས་རབ་ཡོངས་སུ་དག་པ་རེད། ཤེས་རབ་ཡོངས་སུ་དག་པ་དེ་ག་ལེར་རང་དབང་ཐོབ་པ་ཟེར་ན། མ་རིག་པ་རྒྱུན་ཆད་པས་ཏེ། མ་རིག་པ་ཆ་ཚང་སྤངས་ཚར་བ་ཡིན་ཙང་། ཤེས་བྱ་ཐམས་ཅད་ལ་ཡེ་ཤེས་སྒྲིབ་པ་མེད་པ་ལ་དབང་བ་སྟེ། ཨ་ནི་ཤེས་བྱ་ཐམས་ཅད་མཁྱེན་པའི་ཡེ་ཤེས་ལ་རང་དབང་ཐོབ་པ་རེད་ཟེར་བ་རེད། ད་མ་རིག་པ་རྒྱུན་ཆད་པས་ཟེར་གཅིག་བྱས། ཤེས་བྱ་ཐམས་ཅད་ལ་ཡེ་ཤེས་སྒྲིབ་པ་མེད་པ་ལ་དབང་ཐོབ་ཟེར་གཅིག་རེད། དེ་མ་རིག་པ་རྒྱུན་ཆད་པས་ཏེ། མ་རིག་པ་ཚང་མ་ཆ་ཚང་སྤངས་ཚར་བ་ཡིན་ཙང་། ཤེས་བྱ་ཐམས་ཅད་ལ་ཡེ་ཤེས་སྒྲིབ་པ་མེད་པར་དབང་སྟེ། ཤེས་བྱ་ཐམས་ཅད་མཁྱེན་པའི་ཡེ་ཤེས་ལ་རང་དབང་ཐོབ་པ་རེད་ཟེར་བ། འོ་འདི་གི་ཡོངས་སུ་དག་པ་བཞི་ཟེར་ཏེ་སངས་རྒྱས་ཡོན་ཏན་བཤད་པ་རེད། ད་སྟོབས་བཅུ་རེད། སྟོབས་བཅུ་དེ་དེ་ནས་བྱེད་ལས་ཀྱི་སྒོ་ནས་བཤད། ལས་ཀའི་སྒོ་ནས་བཤད་དགོས་རེད། སྟོབས་འདི་ལས་ཀ་དང་ལས་ཀ་བཞི་དེ་ག་རེ་ཟེར་ན་འདི་རེད། ཐབས་དང་སྐྱབས་དང་དེ་ཚོ་བཤད་པ་རེད། བྱས་ཙང་ད་སྟོབས་བཅུ་གི་ཡོན་ཏན་དེ་བཤད། ཐབས་དང་སྐྱབས་དང་། ཐབས་དང་སྐྱབས་དང་དག་པ་དང་། ཐེག་ཆེན་ངེས་པར་འབྱུང་བ་ལས། སེམས་ཅན་རྣམས་ནི་རབ་བསྡུས་པའི། བསྡུས་འཇོམས་ཁྱོད་ལ་ཕྱག་འཚལ་ལོ་ཟེར་བ་རེད། ད་འདི་སྟོབས་བཅུ་དེ་ལས་ཀ་འདི་བདུད་བཞི་མེད་པར་བཟོ་ཡས་ཀྱི་ལས་ཀའི་ཐོག་ནས་ཨ་ནི་སྟོབས་བཅུ་གི་ཡོན་ཏན་བཤད་པ་རེད། ག་རེ་ཟེར་ན། སྟོབས་དང་པོ་གསུམ། སྟོབས་ཁ་ད་འདི་བདུད་དང་པོ་གསུམ་པོ་དེ་སྟོབས་རེ་རེ་གིས་མེད་པར་བཟོས། དེ་ནས་བདུད་ཐ་མ་དེ་སྟོབས་བདུན་གྱིས་མེད་པར་བཟོ་གི་ཡོད། བྱས་ཙང་དེ་ཡིན་དུས་ད་སྟོབས་བཅུ། སྟོབས་བཅུ་ཟེར། སྟོབས་བཅུ་ཟེར་ཏེ། སྟོབས་བཅུ་ལབ་དགོས་རྒྱུ་མཚན་འདྲ་བོ་དེ་འདི་རེད། ད་ག་སོ་རེད། དེ་ནས་མཁྱེན་པ་མཐར་ཕྱིན་པ། དེ་ནས་འདི་ལས་ལྷག་པའི་མཁྱེན་མཁན་མེད་པ། དེ་འདྲ་ལ་སྟོབས་ཟེར་གི་རེད་ཟེར་བ་རེད། ད་སྟོབས་བཅུ་ཟེར་ཏེ། ཨ་ནི་སྟོབས་བཅུ་པོ་དེ་སྐབས་དེར་ལས་ཀའི་ཐོག་ནས་བཤད་དགོས་རེད། སོ་སོའི་ལས་ཀ་རེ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 ་བྱེད་དགོས་དེ་རེད། ཐབས་དང་སྐྱབས་དང་། ད་ཐབས་ལ་བསླུ་བའི་བདུད། སྐྱབས་ལ་བསླུ་བའི་བདུད། དག་པ་ལ་བསླུ་བའི་བདུད། ཐེག་ཆེན་ངེས་པར་འབྱུང་བ་ལས། སེམས་ཅན་རྣམས་ནི་རབ་ཏུ་བསླུ་བའི་བདུད་ཟེར་བདུད་བཞི་བཤད་པ་རེད། ད་དང་པོ་རེད་བ། བྱས་ཙང་འདིའི་སྐབས་སུ་སྟོབས་བཅུ་དེ་ལས་ཀའི་སྒོ་ནས་བསྟན་པ་རེད། ལས་ཀའི་སྒོ་ནས་ཤེས་དགོས་རེད། སྟོབས་བཅུ་པོ་དེ་ཚོ་ལས་ཀའི་སྒོ་ནས། སྟོབས་བཅུ་པོའི་ལས་ཀ་ག་རེ་ག་རེ་བྱེད་དགོས་རེད་ཟེར། དང་པོ་རེད། དང་པོ་དེ་ཐབས་དང་ཟེར་ཏེ། ཐབས་དང་ཟེར་བ། དེ་ཐབས་དང་ཟེར་ཏེ་ཐབས་ལ་བསླུ་བའི་བདུད་ཟེར་ཏེ་བཤད་པ་རེད། ཐབས་ལ་བསླུ་བའི་བདུད་ཟེར་ག་འདྲ་ཅིག་ལ་ཟེར་གི་རེད་ཟེར་ན། སེམས་ཅན་བསད་ནས་དེ་ནས་དཀོན་མཆོག་ལ་མཆོད་པ་ཕུལ་བ་ཡིན་ན། ཨ་ནི་བདེ་འགྲོ་ལྷ་དང་མིའི་གོ་འཕང་ཐོབ་གི་རེད་ཟེར་ནས་ཨ་ནི་བཤད་པ་དེ་ཚོ་ཐབས་ལ་བསླུ་བའི་བདུད་རེད་ཟེར་བ་རེད། འདི་རེད། ད་འདི་སུས་མེད་པར་བཟོ་གི་རེད་ཟེར་ན། ཨ་ནི་སྟོབས་དང་པོ་གནས་དང་གནས་མ་ཡིན་པར་མཁྱེན་པའི་སྟོབས་ཀྱིས་མེད་པར་བཟོ་གི་རེད། ཨ་ནི་གནས་དང་གནས་མ་ཡིན་པར་མཁྱེན་པའི་སྟོབས་ཀྱི་ལས་ཀ་འདྲ་པོ་དེ་ཐབས་ལ་བསླུ་བའི་བདུད་མེད་པར་བཟོ་ཡ་དེ་རེད་ཟེར་བ་རེད། བྱས་ཙང་ད་གནས་དང་གནས་མ་ཡིན་པར། སྟོབས་དང་པོ་གནས་དང་གནས་མ་ཡིན་པར་མཁྱེན་པའི་སྟོབས་རེད་བ། གནས་ཟེར་ན་རྒྱུ་རེད། གནས་མ་ཡིན་པ་རྒྱུ་མ་ཡིན་པ། རྒྱུ་དང་རྒྱུ་མ་ཡིན་པ་གང་དང་གང་ཡིན་པར་ཆ་ཚང་མཐར་ཕྱིན་པར་མཁྱེན་མཁན་གྱི་སངས་རྒྱས་ཀྱི་ཡེ་ཤེས་དེ་ལ་གནས་དང་གནས་མ་ཡིན་པར་མཁྱེན་པའི་སྟོབས་ཟེར་བ་རེད། སྟོབས་ཟེར་གྱི་རེད། གནས་དང་གནས་མ་ཡིན་པར་མཁྱེན་པའི་སྟོབས་ཟེར་ན། རྒྱུ་དང་རྒྱུ་མ་ཡིན་པའི་སྐོར་ལ་མཐར་ཕྱིན་པར་མཁྱེན་མཁན་གྱི་སངས་རྒྱས་ཀྱི་ཡེ་ཤེས་ལ་དེ་ནི་གནས་དང་གནས་མ་ཡིན་པར་མཁྱེན་པའི་སྟོབས་ཟེར་གྱི་རེད། ད་སྟོབས་ཟེར་དེ་ཡིན་རྒྱུ་དེ་སངས་རྒྱས་ཀྱི་ཡེ་ཤེས་ཅིག་རེད། དེ་ཡང་མཐར་ཕྱིན་པའི་ཡེ་ཤེས་ཅིག་རེད། མཐར་ཕྱིན་པའི་ཡེ་ཤེས་ཅིག་ལ་ཟེར་དགོས་ར། འདི་ལས་ལྷག་པ་མེད་པ་ནུས་པ་ཆེ་ཤོས་ཡོད་མཁན། ད་སངས་རྒྱས་ཀྱི་ཡེ་ཤེས་ནུས་པ་ཆེ་ཤོས་ཡོད་མཁན། མཐར་ཕྱིན་པའི་ཡེ་ཤེས་ཡིན་མཁན་དེ་འདྲ་ལ་སྟོབས་ཟེར་གྱི་རེད་ཟེར་བ་རེད། ཨ་ནི་བྱས་ཙང་། སྟོབས་དང་པོ་གནས་དང་གནས་མ་ཡིན་པར་མཁྱེན་པའི་སྟོབས་ཀྱིས། དགེ་བ་དེ་བདེ་འགྲོའི་རྒྱུ་རེད། མ་གཏོགས། དེ་ནས་སེམས་ཅན་བསད་ནས་དཀོན་མཆོག་ལ་མཆོད་པ་ཕུལ་ཡོད་དེ། དེ་མི་དགེ་བ་རེད། དེ་འདྲའི་དེ་བདེ་འགྲོའི་རྒྱུ་མ་རེད་ཟེར་ནས་ཨ་ནི་བཤད་བཞག་དུས། གཞི་ནས་དེ་ནས་བདུད་དང་པོ་ཐབས་ལ་བསླུས་པའི་བདུད་དེ་མེད་པར་བཟོ་ཐུབ་ཀྱི་རེད་ཟེར་བ་རེད། བཅོམ་ཐུབ་ཀྱི་རེད། འཇོམས་ཐུབ་ཀྱི་རེད་ཟེར་བ་རེད། འདི་འཇོམས་ཟེར་ཏེ་བདུད་འཇོམས་ཁྱོད་ལ་ཕྱག་འཚལ་ལོ་ཚང་མ་བྱེད་ཀྱི་རེད། དེ་ནས་ཐབས་དང་། ཐབས་ལ་རབ་བསླུས་པའི་བདུད་འཇོམས་ཁྱོད་ལ་ཕྱག་འཚལ་ལོ། སྐྱབས་ལ་རབ་བསླུས་པའི་བདུད་འཇོམས་ཁྱོད་ལ་ཕྱག་འཚལ་ལོ། ཨ་ནི་དག་པ་ལ་རབ་བསླུས་པའི་བདུད་འཇོམས་ཁྱོད་ལ་ཕྱག་འཚལ་ལོ། ད་ད་ལྟ་དེ་ཐབས་ལ་རབ་ཏུ་བསླུས་པའི་བདུད་ཟེར་བྱུང་བ་རེད་བ། ཨ་ནི་འཇོམས་ཁྱོད་ལ་ཕྱག་འཚལ་ལོ་ཟེར་འགྲོ་ཡ་རེད། བྱས་ཙང་ད་ནི་ང་ཚོ་ཐབས་ལ་བསླུས་པའི་བདུད་ཟེར་ག་འདྲ་ཅིག་བཤད་ཀྱི་ཡིན་པས་ཟེར། དང་པོ་དེར་ཐབས་དང་ཟེར་ཐབས་ལ་བསླུས་པའི་བདུད་རེད། དེ་ལ་སེམས་ཅན་ལ་རབ་བསླུས་པའི་ཟེར་ན་ཚང་མ་ལ་སྦྱར་རྒྱུ་རེད། ད་ལྟ་དེ། ཐབས་ལ་སེམས་ཅན་རྣམས་ནི་རབ་བསླུས་པའི་བདུད་ཟེར་འགྲོ་ཡ་རེད། དེ་བྱས་ཙང་འདི་སེམས་ཅན་རྣམས་ནི་རབ་བསླུས་པའི་བདུད་ཟེར་ན་ཚང་མ་ལ་སྦྱར་དགོས་རེད། ཐབས་ལ་སེམས་ཅན་རྣམས་ནི་རབ་བསླུས་པའི་བདུད་ཞེས། ད་ཐབས་ལ་སེམས་ཅན་རྣམས་ནི་རབ་བསླུས་པའི་བདུད་ཟེར་ཏེ། ཐུང་ཐུང་བཟོས་ན་ཐབས་ལ་བསླུས་པའི་བདུད་རེད། ད་ཐབས་ལ་བསླུས་པའི་བདུད་དེ་ག་རེ་རེད་ཟེར་ན། སེམས་ཅན་བསད་ནས་དཀོན་མཆོག་ལ་མཆོད་པ་ཕུལ་ན། ཨ་ནི་བདེ་འགྲོ་ལྷ་དང་མིའི་གོ་འཕང་ཐོབ་ཀྱི་རེད་ཟེར་ནས་བཤད་པ་དེ་ཚོ་དེ་ནི་ཐབས་ལ་བསླུས་པའི་བདུད་རེད། ད་འདི་ཨ་ནི་དེ་ནི་སྟོབས་དང་པོ། ད་སྟོབས་དང་པོས་བཅོམ་གྱི་ཡོད་རེད། སྟོབས་དང་པོས་མེད་པར་བཟོ་གི་རེད། ག་རེ་ཟེར་ན། སྟོབས་དང་པོ་དེ་རྒྱུ་དང་རྒྱུ་མ་ཡིན་པ་ཆ་ཚང་མཐར་ཕྱིན་པར་མཁྱེན་མཁན་གྱི་སངས་རྒྱས་ཡེ་ཤེས་ཀྱི་རེད་དེ་བ་རེད། དེ་ལ་གནས་དང་གནས་མ་ཡིན་པར་མཁྱེན་པའི་སྟོབས་ཟེར་གྱི་རེད། འདི་གིས་དེ་ནི་ཆ་ཚང་ཧ་གོ་གི་རེད། བྱས་ཙང་འདི་གིས་མི་དེ་ཚོ་ལ་དགེ་བ་དེ་བདེ་འགྲོའི་རྒྱུ་རེད་མ་གཏོགས། སེམས་ཅན་བསད་ནས་དེ་ནས་དཀོན་མཆོག་ལ་མཆོད་པ་ཕུལ་བ་དེ་བདེ་འགྲོའི་རྒྱུ་ཅིག་དང་རྩ་ནས་མ་རེད་ཟེར་ན། འདི་གི་ལས་འབྲས་ཀྱི་སྐོར་བཤད་དུས་དེ་ནི་གཞི་ནས་བདུད་དང་པོ་ཐབས་ལ་བསླུས་པའི་བདུད་ཟེར་མཁན་དེ་འཇོམས་ཏེ་མེད་པར་བཟོ་ཐུབ་ཀྱི་རེད་ཟེར་བ་རེད། ད་དེ་ནི་ཐབས་དང་སྐྱབས་དང་དག་པ་དང་། ད་སྐྱབས་ལ་སེམས་ཅན་རྣམས་ནི་རབ་བསླུས་པའི་བདུད་ཟེར་བཤད་པ། སྐྱབས་ལ་བསླུས་པའི་བདུད་ཟེར་དེ་རེད། སྐྱབས་ལ་བསླུས་པའི་བདུད་ཟེར་དེ་རེད། སྐྱབས་ལ་བསླུས་པའི་བདུད་ཟེར་ན་ད་རིང་པོ་བྱས་ན། སྐྱབས་ལ་སེམས་ཅན་རྣམས་ནི་རབ་བསླུས་པའི་བདུད་ཟེར་རེད། བདུད་བདུད་ཟེར་ན་སྐྱབས་ལ་བསླུས་པའི་བདུད་རེད། འདི་ག་རེ་ཟེར་ན། དགེ་བ་སྡིག་པ་ག་རེ་སྡིག་པ་གང་ཐུབ་ཐུབ་བྱེད། དགེ་བ་རྩ་ནས་མ་བྱས་པ་ཡིན་ན་ཡང་། དབང་ཕྱུག་དང་ཁྱབ་འཇུག་དེ་ཚོ་ཐུགས་མཉེས་སོང་ན། ཨ་ནི་དམྱལ་བ་ཡི་དྭགས་དུད་འགྲོ་གསུམ་ལ་རྩ་ནས་འགྲོ་གི་མ་རེད། བདེ་འགྲོ་ལྷ་དང་མིའི་གོ་འཕང་ཐོབ་ཀྱི་རེད་ཟེར་བཤད་བཞག་པ་དེ་ཚོ། ཨ་ནི་སྐྱབས་ལ་བསླུས་པའི་བདུད་རེད་ཟེར། སྐྱབས་ལ་བསླུས་པའི་བདུད། ད་སྐྱབས་ལ་བསླུས་པའི་བདུད་ཟེར་ན། སྐྱབས་དང་ཟེར་ཏེ་བཤད་པ་རེད། སྐྱབས་དེ་ག་རེ་ཟེར་ན། སྡིག་པ་གང་ཐུབ་ཐུབ་བྱེད། དགེ་བ་རྩ་ནས་མ་བྱས་པ་ཡིན་ན་ཡང་། དབང་ཕྱུག་དང་ཁྱབ་འཇུག་ལ་ཟེར་ཚོ་སེམས་དགའ་སོང་ན། ད་ག་རང་གི་ཨ་ནི་ངན་འགྲོ་དམྱལ་བ་ཡི་དྭགས་དུད་འགྲོ་གསུམ་ལ་འགྲོ་གི་མ་རེད། བདེ་འགྲོ་ལྷ་དང་མིའི་གོ་འཕང་ལ་འགྲོ་གི་རེད་ཟེར་ནས་དེ་འདྲའི་ཁས་ལེན་བྱས་པ་དེ་ཚོ། དེ་ནས་དེ་འདྲའི་བཤད་པ་དང་དེ་འདྲའི་ཁས་ལེན་བྱས་པ་དེ་ཚོ་ཨ་ནི་སྐྱབས་ལ་བསླུས་པའི་བདུད་རེད་ཟེར་བ་རེད། ད་འདི་སུས་མེད་པར་བཟོ་དགོས་རེད་ཟེར་ན། སྟོབས་གཉིས་པ། ལས་བདག་གིར་བྱས་པ་མཁྱེན་པའི་སྟོབས་ཀྱིས་མེད་པར་བཟོ་ཐུབ་ཀྱི་རེད་ཟེར། ལས་བདག་གིར་བྱ་བ་མཁྱེན་པ་ཟེར་ན། ལས་དེ་སུས་བྱས་ཡོད་ན་ཡང་དེའི་འབྲས་བུ་དེ་ད་ག་རང་གིས་ཨ་ནི་མྱོང་དགོས་པར་མཁྱེན་པའི་སྟོབས་དེ་ལ་ལས་བདག་གིར་བྱ་བ་མཁྱེན་པའི་སྟོབས་ཟེར་གྱི་རེད། ལས་བདག་གིར་བྱ་བ་མཁྱེན་པའི་སྟོབས་ཟེར་ན། ལས་སྡིག་པ་བྱས་ཡོད་ན་སྡིག་པ་བྱེད་མཁན་རང་གི་འབྲས་བུ་དེ་མྱོང་དགོས་པ། ལས་དགེ་བ་བྱས་པ་ཡིན་ན་དགེ་བ་བྱེད་མཁན་རང་གི་འབྲས་བུ་དེ་མྱོང་དགོས་པ། ལས་སུས་བྱས་ན་ཡང་ད་ག་རང་གི་འབྲས་བུ་དེ་མྱོང་དགོས་པར་མཁྱེན་པའི་སྟོབས་དེ་ལ་ལས་བདག་གིར་བྱ་བ་མཁྱེན་པའི་སྟོབས་རེད་ཟེར་གྱི་རེད། ད་འདི་གི་ལས་འབྲས་ཀྱི་སྐོར་ཆ་ཚང་ཤེས་ཀྱི་ཡོད་པ་ཡིན་དུས། དེ་ནི་སེམས་ཅན་རྣམས་ལ་ཁྱེད་རང་གིས་སྡིག་པ་བྱས་ན་སྐྱོན་ཡོད་རེད། དགེ་བ་བྱས་ན་ཁེ་བཟང་ཡོད་རེད། དབང་ཕྱུག་དང་ཁྱབ་འཇུག་དེ་ཚོ་སེམས་དགའ་ན་མ་དགའ་ན་ཁྱད་པར་འགྱུར་གྱི་མ་རེད། བྱས་ཙང་ཁྱེད་རང་གིས་ལས་དགེ་བ་བྱས་པ་ཡིན་ན་འབྲས་བུ་ཏན་ཏན་བདེ་བ་ཁྱེད་རང་གིས་མྱོང་གི་རེད། ལས་སྡིག་པ་བྱས་པ་ཡིན་ན་འབྲས་བུ་སྡུག་བསྔལ་ཁྱེད་རང་རང་གིས་མྱོང་གི་རེད་ཟེར་ཤེས་བཞག་དུས། དེ་ནས་གཞི་ནས་དེ་ནས་ངེས་ཤེས་སྐྱེ་ཡོང་དུས་དེ་ནས་སྐྱབས་ལ་བསླུ་བའི་བདུད་ཟེར་ཏེ་བཅོམ་སྟེ་མེད་པར་བཟོ་ཐུབ་ཀྱི་རེད་ཟེར་བ་རེད། སངས་རྒྱས་ཀྱིས་དེ་འདྲས་མེད་པར་བཟོ་གི་ཡོད་རེད་ཟེར། ད་དག་པ་ལ་བསླུས། དག་པ་དང་ཟེར། སྐྱབས་དང་ཐབས་དང་དག་པ་དང་། དག་པ་དང་དག་པ། དག་པ་ལ་སེམས་ཅན་རྣམས་ནི་རབ་བསླུ་བའི་བདུད་ཟེར་འགྲོ་ཡ་རེད། དག་པ་ལ་སེམས་ཅན་རྣམས་ནི། དག་པ་ལ་སེམས་ཅན་རྣམས་ནི་རབ་བསླུ་བའི་བདུད་དེ། བསྡུ་ན་ དག་པ་ལ་བསླུ་བའི་བདུད་རེད། དག་པ་ལ་བསླུ་བའི་བདུད་ཟེར། དག་པ་ལ་བསླུ་བའི་བདུད་ཟེར་ག་རེ་ཟེར་ཟེར་ན། དེ་ནི་ལུས་ཀྱི་དཀའ་སྤྱད་བྱས། འཇིག་རྟེན་པའི་བསམ་གཏན་བསྒོམ་པ་ཙམ་གྱིས་སྡིག་པ་དག་ཐར་པ་ཐོབ་འགྲོ་གི་རེད། ཐར་པ་ཐོབ་པའི་རྒྱུ་ཡིན་ཟེར་ནས་བཤད་པ་དེ་ཚོ་རེད། འདི་ཚོ་དག་པ་ལ་བསླུ་བའི་བདུད་རེད་ཟེར། ཚེར་མའི་སྟེང་དུ་ཉལ་བ་ལ་སོགས་པའི་དཀའ་སྤྱད་བྱས། འཇིག་རྟེན་པའི་བསམ་གཏན་སྒོམ་ཙམ་བྱས་བཞག་པ་ཡིན་ན་འཇིག་རྟེན་པའི་སྒོམ་པ་ཙམ་གྱིས་སྡིག་པ་དེ་ཚོ་ཆ་ཚང་དག་ཐར་པ་ཐོབ་པའི་རྒྱུ་འདི་ཚོ་རེད་ཟེར་བཤད་བཞག་པ་དེ་ཚོ་དེ་ནི་དག་པ་ལ་བསླུ་བའི་བདུད་རེད་ཟེར་བ་རེད། དེ་ནས་འདི་དེ་ནས་ག་གི་སྟོབས་ག་གི་མེད་པ་བཟོ་གི་རེད་ཟེར་ན། དེ་ནས་བསམ་གཏན་དང་རྣམ་ཐར་དང་ཏིང་ངེ་འཛིན་དང་སྙོམས་འཇུག་ལ་སོགས་མཁྱེན་པའི་སྟོབས་སོ། ཡང་ན་བསམ་གཏན་དང་སྙོམས་འཇུག་མཁྱེན་པའི་སྟོབས་སུ་བསྡུས་ན། བསམ་གཏན་དང་སྙོམས་འཇུག་སྐོར་དེ་ཚོ་ཆ་ཚང་མཐར་ཕྱིན་པ་མཁྱེན་མཁན་སངས་རྒྱས་སྟོབས་ཀྱིས་ཨ་ནི་གདུལ་བྱ་དེ་ཚོ་ལ་ད་ལྟའི་ཐབས་ལ་བསླུ་བའི་བདུད་ཀྱི་ཉེན་ཁ་ཡོད་མཁན་གྱི་སེམས་ཅན་དེ་ཚོ་ལ། འཇིག་རྟེན་པའི་བསམ་གཏན་བསྒོམ་པ་ཙམ་གྱིས་ཉོན་མོངས་མངོན་གྱུར་བ་གནས་སྐབས་བཀག་གི་རེད་མ་གཏོགས་ཉོན་མོངས་ཀྱི་ས་བོན་རྩ་བ་ནས་སྤང་ཐུབ་ཀྱི་མ་རེད། དེ་ནས་དེ་འདྲས་བཤད། ལུས་ཀྱི་དཀའ་སྤྱད་བྱས་བཤད་པ་ཡིན་ན། སྡིག་པ་རྩ་ནས་དག་གི་མ་རེད་ཟེར་ནས་གསུངས་བཞག་དུས་གཞི་ནས་དེ་ནི་དག་པ་ལ་བསླུ་བའི་བདུད་དེ་ཚོ་འཇོམས་ཏེ་མེད་པར་བཟོ་ཐུབ་ཀྱི་རེད་ཟེར་བ་རེད། ད་དེ་ནི་ཐེག་ཆེན་ངེས་པར་འབྱུང་བ་ལས་སེམས་ཅན་རྣམས་ནི་རབ་བསླུས་པའི་བདུད་བར་དུ་གཅིག་འགྲོ། ཐེག་ཆེན་ངེས་པར་འབྱུང་བ་ལ་བསླུ་བའི་བདུད་ཟེར་དེ་རེད། བསྡུས་ན། དེ་ཐེག་ཆེན་ངེས་པར་འབྱུང་བ་ལས་སེམས་ཅན་རྣམས་ནི་རབ་བསླུས་པའི་བདུད་དེ། ཐེག་ཆེན་ངེས་པར་འབྱུང་བ་ལས་བསླུ་བའི་བདུད་ཟེར་དེ་རེད། འདི་ག་རེ་ཟེར་ཟེར་ན། དེ་ནས་ཐེག་ཆེན་གྱི་རིགས་ཅན་དེ་ཚོ། ཐེག་པ་ཆེན་པོའི་རིགས་ཅན་གྱི་གང་ཟག་དེ་ཚོ་ཐེག་པ་དམན་པའི་ལམ་ཉམས་ལེན་བྱེད་མཁན་བཟོས་བཞག་པ་ཡིན་ན། ད་དེ་འདྲ་དེ། ཐེག་ཆེན་ངེས་པར་འབྱུང་བ་ལས་སེམས་ཅན་རྣམས་ནི་རབ་ཏུ་བསླུས་པའི་བདུད་ཟེར་མཁན་དེ་རེད་ཟེར་བ་རེད། ཡིན་རྒྱུ་ཁོ་ཐེག་པ་ཆེན་པོའི་རིགས་ཅན་གྱི་གང་ཟག་ཡིན་བཞིན་དུ་ཨ་ནི་ཁོ་ཐེག་དམན་གྱི་ཆོས་བྱེད་བཅུག་བཞག་པ་ཡིན་ན། ད་དེ་འདྲ་དེ་ལ་ཐེག་ཆེན་ངེས་པར་འབྱུང་བ་ལས་སེམས་ཅན་རྣམས་ནི་རབ་བསླུ་བའི་བདུད་ཟེར་ཏེ་ཆགས་པ་རེད་ཟེར། ད་དེ་བདུད་དེ་ཚོ་སུས་མེད་པར་སྟོབས་ག་གིས་མེད་པར་བཟོ་གི་རེད་ཟེར་ན་འོག་ནས་བཤད་པའི་བདུད་དེ་ཚོ་མེད་པར་བཟོ་གི་རེད། ད་ལྟ་དེ་ཨ་ནི་སྟོབས་ལྷག་མ་དེ་རུ་བསླབ། སྟོབས་ལྷག་མ་དེ་རུ་10་ནང་ནས་བདུན་ཡོད་རེད། བདུན་གྱིས་ཨ་ནི་འཇོམས་ཟེར་བདུན་གྱིས་མེད་པར་བཟོ་ཐུབ་ཀྱི་རེད་ཟེར། དེ་འདྲ་ཡིན་དུས་ཨ་ནི་བདུད་བཞི་སྟོབས་10་ཡོན་ཏན་ཡོད་པ་ཡིན་དུས་ཨ་ནི་བདུད་བཞི་པོ་དེ་ཆ་ཚང་འཇོམས་པར་མཛད་མཁན་སངས་རྒྱས་བཅོམ་ལྡན་འདས་ཁྱོད་ལ་ཕྱག་འཚལ་ལོ་ཟེར་བ་རེད། དེ་ནས་དང་པོ་འདི་བཤད་དགོས། འདི་ནས་མ་དང་པོ་དེ་ནས་སྟོབས་10་པོ་དེ་བཤད། དེ་ནས་སྟོབས་10་པོ་གི་བདུད་བཞི་པོ་དེ་མེད་པར་བཟོ་སྟངས་བཤད་ཀྱི་འདུག་དེ་ནང་ནས་དང་པོ་གནས་དང་གནས་མ་ཡིན་པ་མཁྱེན་པའི་སྟོབས་ཟེར་ཏེ། དེ་ནས་གནས་ཟེར་ན་རྒྱུ་རེད། གནས་མ་ཡིན་པ་ཟེར་རྒྱུ་མ་ཡིན་པ་རེད། རྒྱུ་ཡིན་པ་དང་རྒྱུ་མ་ཡིན་པ་དེ་ཚོ་མཁྱེན་པའི་སྟོབས་ཟེར་ཆ་ཚང་བ་མཐར་ཕྱིན་པ་མཁྱེན་མཁན་གྱི་སངས་རྒྱས་ཡེ་ཤེས་དེ་ལ་ཨ་ནི་གནས་དང་གནས་མ་ཡིན་པ་མཁྱེན་པའི་སྟོབས་ཟེར་གྱི་རེད། ད་སྟོབས་ཟེར་ན་ད་གིན་ཞུས་པ་ནང་བཞིན་ཨ་ནི་མཐར་ཕྱིན་པར་མཁྱེན་མཁན་འདི་ལས་ལྷག་པ་མཁྱེན་མཁན་མེད་པ། མཁྱེན་པ་དེ་ཚོ་ནུས་པ་ཆེན་པོ་ཡོད་མཁན་ནུས་པ་མཐར་ཐུག་པ་ཡོད་མཁན་དེ་ཚོ་ལ་སྟོབས་ཟེར་གྱི་རེད། ད་གནས་དང་གནས་མ་ཡིན་པ་མཁྱེན་པ་ཟེར་དུས་ཨ་ནི་རྒྱུ་དང་རྒྱུ་མ་ཡིན་པའི་སྐོར་ལ། རྒྱུ་དང་རྒྱུ་མ་ཡིན་པའི་སྐོར་དེ་ཚོ་དེ་མཐར་ཕྱིན་པ་ཆ་ཚང་བ་མཁྱེན་པའི་སངས་རྒྱས་ཡེ་ཤེས་དེ་ལ་དེ་ནི་གནས་དང་གནས་མ་ཡིན་པ་མཁྱེན་པའི་སྟོབས་ཟེར་གྱི་རེད་ཟེར་བ་རེད། ལས་བདག་གིར་བྱ་བ་མཁྱེན་པའི་སྟོབས་ཟེར། ལས་བདག་གིར་བྱ་བ། ལས་བདག་གིར་བྱ་བ་སྟེ། དེ་ནི་ལས་སུས་བསགས་ཡོད་ན་ཡང་འབྲས་བུ་ད་ག་རང་གིས་མྱོང་དགོས་པར་མཁྱེན། མྱོང་དགོས་པར་མཐར་ཕྱིན་པར་མཁྱེན་པའི་སངས་རྒྱས་ཡེ་ཤེས་དེ་ལ་དེ་ནི་ལས་བདག་གིར་བྱ་བ་མཁྱེན་པའི་སྟོབས་ཟེར་གྱི་རེད་ཟེར། ལས་དགེ་བ་བྱས་པ་ཡིན་ན་བྱེད་མཁན་ཁོ་རང་གིས་འབྲས་བུ་བདེ་བ་མྱོང་དགོས་པར་མྱོང་དགོས་པ། ལས་སྡིག་པ་བྱས་ཡོད་ན་བྱེད་མཁན་ཁོ་རང་གིས་འབྲས་བུ་སྡུག་བསྔལ་མྱོང་དགོས་པར་མཐར་ཕྱིན་པར་མཁྱེན་པའི་སངས་རྒྱས་ཡེ་ཤེས་དེ་ལ་ལས་བདག་གིར་བྱ་བ་མཁྱེན་པའི་སྟོབས་ཟེར་གྱི་རེད་ཟེར་བ་རེད། དེ་ནི་ཁམས་སྣ་ཚོགས། ཁམས་སྣ་ཚོགས་པ་མཁྱེན་པའི་སྟོབས་ཟེར་ན་ཁམས་ཟེར་ན་རིགས་རེད། དཔེར་ན་རིགས་དེ་འདྲའི་སྒོ་ནས་ཉན་ཐོས་ཀྱི་རིགས། ད་ནང་བཞིན་རང་རྒྱལ་གྱི་རིགས། ཐེག་ཆེན་གྱི་རིགས་ཟེར་འགྲོ། ད་སྣ་ཚོགས་ཟེར་ན་མ་འདྲ་བ། ཁམས་སྣ་ཚོགས་པ་སེམས་ཅན་གྲངས་བསམ་གྱིས་མི་ཁྱབ་པ་ལ་རིགས་གྲངས་བསམ་མི་ཁྱབ་པ་ཡོད་རེད། བྱས་ཙང་རིགས་མ་འདྲ་བ་མ་འདྲ་བ་ཡོད་པ་དེ་ཚོ་མཁྱེན་པའི་སྟོབས་ཟེར་མཐར་ཕྱིན་པར་མཁྱེན་པའི་སངས་རྒྱས་ཡེ་ཤེས་དེ་ལ་ཨ་ནི་ཁམས་སྣ་ཚོགས་མཁྱེན་པའི་སྟོབས་ཟེར་གྱི་རེད་ཟེར་བ་རེད། ཨ་ནི་མོས་པ་སྣ་ཚོགས་ཀྱི་མོས་པ་ཟེར་ན་འདོད་པ་རེད། འདོད་པ་སྣ་ཚོགས་པ་ཟེར་མ་འདྲ་བ། སེམས་ཅན་རེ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 ་ལ་རང་གི་ འདོད་པ་མ་འདྲ་བ་རེ་རེ་ཡོད་རེད་ཟེར་བ་རེད། བསམ་ཚུལ་འདྲ་མ་འདྲ་བ་རེད། ད་འདོད་པ་བསམ་ཚུལ་འདྲ་བ། མོས་པ། སེམས་ཅན་མོས་པ་སྣ་ཚོགས་པ་དེ་སེམས་ཅན་མ་འདྲ་བ་མ་འདྲ་བ་ཡོད་པ་བཞིན་དུ་སེམས་ཅན་རེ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 ་ལ་ཡང་སེམས་ཀྱི་བསམ་ཚུལ་འདོད་པ་མ་འདྲ་བ་མ་འདྲ་བ་ཡོད་པ་དེ་ཚོའི་སྐོར་མཁྱེན་པའི་སྟོབས་ཟེར། མཐར་ཕྱིན་པར་མཁྱེན་པའི་སངས་རྒྱས་ཡེ་ཤེས་དེ་ལ་ཨ་ནི་མོས་པ་སྣ་ཚོགས་མཁྱེན་པའི་སྟོབས་ཟེར་གྱི་རེད་ཟེར། དེ་ནི་དབང་པོ་མཆོག་དང་མཆོག་མ་ཡིན། དབང་པོ་མཆོག་ཟེར་ན་དབང་པོ་རྣོན་པོ། མཆོག་མ་ཡིན་པ་ཟེར་ན་དབང་པོ་རྟུལ་པོ། ཨ་ནི་དེ་ཚོའི་སྐོར་མཁྱེན་པའི་སྟོབས་ཆ་ཚང་བ་མཐར་ཕྱིན་པར་མཁྱེན་པའི་སངས་རྒྱས་ཡེ་ཤེས་དེ་ལ་མཆོག་དང་མཆོག་མ་ཡིན་པའི་མཁྱེན་པའི་སྟོབས་ཟེར་གྱི་རེད་ཟེར། ཨ་ནི་ཐམས་ཅད་དུ་འགྲོ་བའི་ལམ། ཐམས་ཅད་དུ་འགྲོ་བའི་ལམ་དེ་ཉན་ཐོས་ཀྱི་གོ་འཕང་ཐོབ་ན་ལམ་ག་གིས་ཐོབ་ཀྱི་ཡོད་པ། རང་རྒྱལ་གྱི་གོ་འཕང་ཐོབ་དགོས་ན་ལམ་ག་གིས་ཐོབ་ཀྱི་ཡོད་པ། ཐེག་ཆེན་གྱི་གོ་འཕང་ཐོབ་དགོས་ན་ལམ་ག་གིས་ཐོབ་ཀྱི་ཡོད་པ། ཨ་ནི་དམྱལ་བ་ལ་འགྲོ་བའི་རྒྱུ་ལམ་ག་གི་ཡིན་པ། ཡི་དྭགས་ལ་འགྲོ་བའི་རྒྱུ་ལམ་ག་གི་ཡིན་པ། དེ་ནས་དུད་འགྲོ་ལ་འགྲོ་བའི་རྒྱུ་ལམ་ག་གི་ཡིན་པ། དེ་ནས་ལྷ་ལ་འགྲོ་ན་འགྲོ་བའི་རྒྱུ་ལམ་གང་ཡིན་དེ་ལ་སོགས་པ་ལམ་ཐམས་ཅད་ཨ་ནི་མཁྱེན་པའི་སྟོབས་ཏེ། དེ་ནས་ལམ་ཐམས་ཅད་ཆ་ཚང་བ་མཐར་ཕྱིན་པར་མཁྱེན་པའི་སངས་རྒྱས་ཡེ་ཤེས་དེ་ལ་ཨ་ནི་ཐམས་ཅད་དུ་འགྲོ་བའི་ལམ་མཁྱེན་པའི་སྟོབས་ཟེར་གྱི་རེད་ཟེར་བ་རེད། ད་དེ་ནས་དབང་པོ་དང་སྟོབས་དང་བྱང་ཆུབ་ཀྱི་ཡན་ལག་དང་ཟེར་ཏེ་ཡི་གེ་ཐལ་བ་རེ་གསུང་གི་འདུག་འདི་དགོས་ཡས་ཟེར་མ་རེད། ཕར་ཕུད་བྱེད་དགོས་རེད། འདི་ན་འགྲོ་བའི་དབང་པོ་དང་སྟོབས་དང་བྱང་ཆུབ་ཡན་ལག་དང་ཟེར་ཡི་གེ་ཐལ་བ་ཅིག་མི་དགོས་བྱས། ད་དེ་ནས་དེ་རེད། བསམ་གཏན་དང་སྙོམས་པར་འཇུག་པ་མཁྱེན་པའི་སྟོབས་ཟེར་ཏེ་འདི་རིང་པོ་ཞེ་པོ་འདུག་བསྡུས་ན་དེ་འདྲ་རེད། འདི་ལ་བསམ་གཏན་ནི་བཞི། རྣམ་ཐར་བརྒྱད་ཟེར། རྣམ་ཐར་བརྒྱད་ཟེར་དུས་རྣམ་ཐར་ཟེར་དེ་དེ་རེད། ག་སོ་རེད། དེ་ནས་སྒྲིབ་པ་གསུམ་ཡོད་རེད། ཉོན་མོངས་པའི་སྒྲིབ་པ། ཤེས་བྱའི་སྒྲིབ་པ། སྙོམས་འཇུག་གི་སྒྲིབ་པ་ཟེར་ཡོད་རེད། སྤྲུལ་པ་སྟོན་ཡ་ལ་མངོན་ཤེས་དང་སྤྲུལ་པ། སྤྲུལ་པའི་ཡོན་ཏན་འབྱུང་བ་ལ་བར་ཆད་བྱེད་མཁན་སྐྱོན་ཅིག་ཡོད་རེད། དེ་ལ་སྙོམས་འཇུག་གི་སྒྲིབ་པ་ཟེར་གྱི་རེད། དེ་ལྟ་བུའི་སྒྲིབ་པ་གསུམ་གང་ཡང་རུང་བ། སྒྲིབ་པ་གསུམ་པོ་གང་རུང་ལས་ཐར་བའི་ཆེད་དུ་ཨ་ནི་སྒོམ་པའི་ཏིང་ངེ་འཛིན་དེ་ལ་རྣམ་ཐར་ཟེར་གྱི་རེད། རྣམ་ཐར་བྱས། དེ་ནི་ཏིང་ངེ་འཛིན་ཟེར་དེ་དེ་རེད། དེ་ནི་ཟིལ་གནོན་གྱི་སྐད་ཅིག་གི་ཏིང་ངེ་འཛིན་དང་ཟད་པར་སྐད་ཅིག་གི་ཏིང་ངེ་འཛིན་དེ་ཚོ་རེད། ཏིང་ངེ་འཛིན་དང་། ཨ་ནི་སྙོམས་པར་འཇུག་པ་དང་གཟུགས་མེད་ཀྱི་ཏིང་ངེ་འཛིན་དེ་ཚོ་རེད། དེ་ཚོ་དང་། དེ་ནི་ཀུན་ནས་ཉོན་མོངས་པ་ཟེར་ན། དེ་ནི་ཉོན་མོངས་དེ་ཚོ་འདོད་ཆགས་ལ་སོགས་ཉོན་མོངས་དེ་ཚོ་རེད། རྣམ་པར་བྱང་བ་ཟེར་ན་དེ་ནི་དད་པ་ལ་སོགས་པའི་དགེ་བ་དེ་ཚོ་རེད། དེ་ཚོའི་རྣམ་པར་བཀོད་པ་ཟེར་ན་དབྱེ་བ་དང་རྣམ་གཞག་དབྱེ་བ་དང་སྐོར་གང་དང་གང་ཡིན་པ་མཁྱེན་པའི་ཆ་ཚང་བ་མཐར་ཕྱིན་པའི་སངས་རྒྱས་ཡེ་ཤེས་ལ་ཨ་ནི་བསམ་གཏན་དང་སྙོམས་འཇུག་མཁྱེན་པའི་སྟོབས་ཟེར་གྱི་རེད་ཟེར་གྱི་རེད། འདི་ལ་འདི་ད་ལྟ་དེ་མང་པོ་ཞིག་བར་བསམ་གཏན་དང་རྣམ་ཐར་དང་ཏིང་ངེ་འཛིན་དང་སྙོམས་འཇུག་དང་ཀུན་ནས་ཉོན་མོངས་པ་དང་རྣམ་པར་བྱང་བ་རྣམ་པར་བཀོད་པ་མཁྱེན་པའི་སྟོབས་རིང་པོ་ཞེ་པོ་ཡོད་རེད། བསྡུས་ན་ཨ་ནི་བསམ་གཏན་དང་སྙོམས་འཇུག་མཁྱེན་པའི་སྟོབས་ལབ་ན་འགྲིག་གི་ཡོད་རེད། རྣམ་པར་བཀོད་པ་ཟེར་ན་ཚང་མ་ལ་སྦྱར་ཡ་རེད། ཨ་ནི་བསམ་གཏན། བསམ་གཏན་གྱི་རྣམ་པར་བཀོད་པ། རྣམ་པར་ཐར་པའི་རྣམ་པར་བཀོད་པ། ཏིང་ངེ་འཛིན་གྱི་རྣམ་པར་བཀོད་པ། སྙོམས་པར་འཇུག་པའི་རྣམ་པར་བཀོད་པ། ཀུན་ནས་ཉོན་མོངས་པའི་རྣམ་པར་བཀོད་པ། རྣམ་པར་བྱང་བའི་རྣམ་པར་བཀོད་པ་ཟེར་བ། རྣམ་པར་བཀོད་པ་ཟེར་ན་དབྱེ་བ། དེ་ནས་རྣམ་གཞག་དེའི་སྐོར་ཆ་ཚང་བ་ཟེར་བ་རེད། དཔེར་ན་བསམ་གཏན་གྱི་དབྱེ་བ། དེའི་སྐོར་ཆ་ཚང་བ། རྣམ་པར་ཐར་པ་རྣམ་ཐར་གྱི་དབྱེ་བ། དེའི་སྐོར་ཆ་ཚང་བ། ཏིང་ངེ་འཛིན་གྱི་དབྱེ་བ་དེའི་སྐོར་ཆ་ཚང་བ། སྙོམས་པར་འཇུག་པའི་དབྱེ་བ་དེའི་སྐོར་ཆ་ཚང་བ། ཨ་ནི་ཀུན་ནས་ཉོན་མོངས་པ་སྟེ་འདོད་ཆགས་ལ་སོགས་པའི་དབྱེ་བ་དང་རྣམ་གཞག་སྐོར་ཆ་ཚང་བ། རྣམ་པར་བྱང་བ་དང་དད་པ་ལ་སོགས་པའི་དགེ་བའི་ཨ་ནི་ནང་གསེས་དབྱེ་བ་དང་དེའི་སྐོར་ཆ་ཚང་བ། ཨ་ནི་མཁྱེན་པའི་སྟོབས་ཟེར་གྱི་ཡོད་རེད། བྱས་ཙང་འདི་རྣམ་པར་བཀོད་པ་ཟེར་ན་དབྱེ་བ་དང་རྣམ་གཞག་རེད། རེ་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 གི་རེད་བ། བྱས་ཙང་དེ་ཡིན་དུས་གང་ལ་འདི་ཚོ་མཁྱེན་པའི་སྟོབས་འདི་ཚོ་མཐར་ཕྱིན་པར་མཁྱེན་པའི་སངས་རྒྱས་ཡེ་ཤེས་དེ་ལ་དེ་ནི་བསམ་གཏན་དང་སྙོམས་འཇུག་མཁྱེན་པའི་སྟོབས་ཟེར་གྱི་རེད་ཟེར་གྱི་རེད། ད་དེ་ནི་སྔོན་གྱི་གནས་རྗེས་སུ་དྲན་པ་ཟེར་ན། སྔོན་གྱི་གནས་རྗེས་སུ་དྲན་པ་སྟེ། རང་གཞན་ཚང་མ་གི་སྔོན་གྱི་སྐྱེ་བ་སྔ་མ་སྔ་མ་སྔ་མ་དེ་ཚོ་གང་དང་གང་བྱས་པ་དེ་ཚོ་ཆ་ཚང་བ་མཐར་ཕྱིན་པ་གཅིག་ཀྱང་མ་ལུས་པར་མཁྱེན་པའི་སྟོབས། མཐར་ཕྱིན་པའི་མཁྱེན་པའི་སྟོབས་དེ་ལ་ཨ་ནི་སྔོན་གྱི་གནས་རྗེས་སུ་དྲན་པའི་མཁྱེན་པའི་སྟོབས་ཟེར་གྱི་རེད་ཟེར། ད་སྔོན་གྱི་གནས་རྗེས་སུ་དྲན་པ། སྐྱེ་བ་སྔ་མ་སྔ་མ་རྣམས་མཁྱེན་པའི་སྟོབས་དང་མཐར་ཕྱིན་པར་མཁྱེན་པའི་སངས་རྒྱས་ཡེ་ཤེས་དེ་ལ་ཨ་ནི་སྔོན་གྱི་གནས་རྗེས་སུ་དྲན་པའི་མཁྱེན་པའི་སྟོབས་ཟེར་གྱི་རེད། ལྷ་ཡི་མིག་གིས་ཨ་ནི་འཆི་འཕོ་བ་དང་སྐྱེ་བ་མཁྱེན་པའི་སྟོབས་ཟེར་ན། ད་འདི་གི་ལྷ་ཡི་མིག་གིས་འདི་མིང་གཅིག་པ་གཅིག་པ་རེད། ལྷ་ཡི་མིག་གི་མངོན་ཤེས། མངོན་ཤེས། ལྷ་ཡི་མིག་གི་མངོན་ཤེས་ཀྱིས། ད་འདི་ལ་ལྷའི་མིག་གི་མངོན་ཤེས་ཟེར་གྱི་རེད། ཡང་ན་འཆི་འཕོ་བ་དང་སྐྱེ་བ་མཁྱེན་པའི་སྟོབས་ཟེར་གྱི་རེད། མིང་གཉིས་སླེབས་པ་རེད། མདོར་ན། ལྷ་ཡི་མིག་ལྷ་ཡི་མིག་གམ། ལྷ་ཡི་མིག་གམ་འཆི་འཕོ་བ་དང་སྐྱེ་བ་མཁྱེན་པའི་སྟོབས་ཟེར་དགོས་ཀྱི་ཡོད་ས་རེད། ཨ་ནི་མདོར་ན་ལྷ་ཡི་མིག་གམ་འཆི་འཕོ་དང་སྐྱེ་བ་མཁྱེན་པའི་སྟོབས་ཟེར་ན། དེ་ནས་མ་འོངས་པའི་སྐྱེ་བ། གདུལ་བྱ་སེམས་ཅན་དེ་གི་མ་འོངས་པའི་སྐྱེ་བ་ག་འདྲ་ག་འདྲ་ག་འདྲ་ཡིན་པ་དེ་ཚོ་མཐར་ཕྱིན་པར་མཁྱེན་པའི་སྟོབས་དེ་ལ། ཨ་ནི་ད་ལྟ་འཆི་འཕོ་བ་དང་སྐྱེ་བ་མཁྱེན་པའི་སྟོབས་ཟེར་གྱི་རེད་ཟེར་བ་རེད། དེ་ནས་ཟག་པ་ཟད་པའི་མཁྱེན་པའི་སྟོབས་ཟེར་ན་ཐ་མ་དེར་སྟོབས་ཐ་མ་དེ་རེད། ཨ་ནི་སྒྲིབ་གཉིས་བག་ཆགས་དང་བཅས་པ་ཐམས་ཅད་ཟད་སོང་བ། ཆ་ཚང་བ་ཟད་སོང་བའི་སྐོར་ཆ་ཚང་བ་མཁྱེན་པའི་སྟོབས་དེ་ལ་ཟག་པ་ཟད་པའི་མཁྱེན་པའི་སྟོབས་ཟེར་གྱི་རེད་ཟེར་བ་རེད། འདི་བར་དུ་སྟོབས་10་ཕྱིན་པར་སྟོབས་10་ཟེར། ད་སྟོབས་10་པོ་དེ་བར་གྱི་བསྡུས་པའི་ཚིགས་བཅད་བཤད་པ་རེད། སྟོབས་10་པོ་དེ་བསྡུས་ནས་བཤད་པ་རེད། དེ་ཚིགས་བཅད་དེ། གནས་ལས་ཁ་མོས་དབང་པོ་དང་། ཀུན་འགྲོ་བཀོད་དང་སྔོན་གྱི་གནས། འཆི་འཕོ་ཟག་པ་མེད་མཁྱེན་པ། འདི་དག་ཐུབ་པའི་སྟོབས་10་ཡིན་ཟེར། སྟོབས་10་པོ་དེ་བློ་ལ་ཉར་དགོས་ན་འདི་ཉར་ན་འགྲིག་གི་ཡོད་ས། ལམ་སང་དྲན་ཡོང་གི་རེད། གནས་ཟེར་ན་གནས་དང་གནས་མ་ཡིན་པར་མཁྱེན་པའི་སྟོབས། ལས་ཟེར་ཏེ་ལས་བདག་གིར་བྱེད་པ་མཁྱེན་པའི་སྟོབས། ཁམས་སྣ་ཚོགས་པ་མཁྱེན་པའི་སྟོབས། མོས་པ་སྣ་ཚོགས་མཁྱེན་པའི་སྟོབས། དབང་པོ་མཆོག་དང་མཆོག་མ་ཡིན་པའི་མཁྱེན་པའི་སྟོབས། ཨ་ནི་ཀུན་ཏུ་འགྲོ་བའི་ལམ་གྱི། ཀུན་ཏུ་འགྲོ་བའི་ཐམས་ཅད་དུ་འགྲོ་བའི་ཀུན་ཏུ་འགྲོ་བའི་ལམ་མཁྱེན་པའི་སྟོབས། དེ་ནི་ད་ལྟ་འདི། བསམ་གཏན་དང་སྙོམས་འཇུག་གི་རྣམ་པར་བཀོད་པ་མཁྱེན་པའི་སྟོབས། སྔོན་གྱི་གནས་རྗེས་སུ་དྲན་པའི་མཁྱེན་པའི་སྟོབས། འཆི་འཕོ་བ་དང་སྐྱེ་བ། འཆི་འཕོ་བ་དང་སྐྱེ་བ་མཁྱེན་པའི་སྟོབས། ཟག་པ་མེད་པའི་མཁྱེན་པའི་སྟོབས་ཏེ། ཨ་ནི། གོང་དུ་བཤད་པ་འདི་དག་ནི་ཐུབ་པ་སངས་རྒྱས་བཅོམ་ལྡན་འདས་ལ་ཡོད་པའི་སྟོབས་10་པོ་ཡིན་ཟེར་བ། འདི་བློ་ལ་ཉར་ཐུབ་ན་དཔེ་ཡག་པོ་ཡོད་རེད། ད་ལྟ་འདི། ཨ་ནི་འདི་བསྡུས་པའི་ཚིགས་སུ་བཅད་པ་ཡིན་དུས། ད་ལྟ་འདི། གནས་ཟེར་ན་སྟོབས་དང་པོ། ལས་ཟེར་ན་སྟོབས་གཉིས་པ། ཁམས་ཟེར་ན་སྟོབས་གསུམ་པ། མོས་ཟེར་ན་སྟོབས་བཞི་པ། དབང་པོ་ཟེར་ན་སྟོབས་ལྔ་པ། ཀུན་འགྲོ་ཟེར་ན་སྟོབས་དྲུག་པ། བཀོད་ཟེར་ན་སྟོབས་བདུན་པ། སྔོན་གྱི་སྟོབས་བརྒྱད་པ། འཆི་འཕོ་བ་སྟོབས་དགུ་པ། ཟག་པ་མེད་མཁྱེན་པ་སྟོབས་10་པ་རེད། འདི་དག་ནི་ཐུབ་པའི་སྟོབས་10་པོ་ཡིན་ནོ། ད་བསྡུས་པའི་ཚིགས་བཅད་ཟེར་དེ་འདི་རེད། གོང་གི་བསྡུས་པའི་ཚིགས་བཅད་ཟེར་དེ། བརྗོད་བྱ་སྔ་མ་དེ་ཚོ་དོན་དག་བསྡུས་ནས་བཤད་པ་ཡིན་ཙང་བསྡུས་པའི་ཚིགས་བཅད་ཟེར་གྱི་རེད་གསུངས་འདུག་བསྡུས་པའི་ཚིགས་བཅད་ཟེར་དགོས་ཏེ། ཨ་ནི་སྔོན་དུ་ཕྱིན་ཟིན་པའི་བརྗོད་བྱ་དེ་ཚོ་ཆ་ཚང་ཡང་བསྐྱར་ཨ་ནི་ཚིགས་བཅད་ནང་ལ་བསྡུས་བཞག་པ་དེ་ཚོ་ལ་བསྡུས་པའི་ཚིགས་བཅད་ཟེར་གྱི་རེད། འོག་ན་ཡོང་ཡ་དང་སྔོན། འོག་ན་ཡོང་ཡ་དང་སྔོན་ཕྱིན་པ་དེ་ཚོའི་དོན་དག་ཚིགས་བཅད་ཐོག་ལ་བཤད་པ་དེ་ཚོ་ལ་བར་སྐབས་ཀྱི་ཚིགས་བཅད་ཟེར་གྱི་རེད་གསུངས་འདུག་བྱས་འདི་བསྡུས་པའི་ཚིགས་བཅད་རེད། ད་ད་འདི་ད་འདི་སྟོབས་10། ད་སྟོབས་10་པོ་དེ་ལས་ཀའི་སྒོ་ནས་བཤད་པ་དེ་ལས་ཀ་ག་འདྲ་ག་འདྲ་ཡོད་རེད་དེ་འདི་བཤད་པ་རེད། འདིར་ནི་དེ་དག་གི་ལས་ཕྱོགས་གཅིག་ཏུ། འདིར་ནི་ད་སྐབས་འདིར་སྟོབས་10་པོ་དེ་དག་གི་ལས་ཀ་རྣམས་ཕྱོགས་གཅིག་ཟེར་ན་ཨ་ནི་སྡེབ་གཅིག་ཏུ་མཉམ་དུ་གསུངས་པ་རེད་ཟེར་བ་རེད། འདིར་ཟེར་མདོ་སྡེ་རྒྱན་གྱི་ཚིགས་བཅད་འདི་རེད། ཨ་ནི་ཐབས་དང་སྐྱབས་དང་དག་པ་དང་། ཐེག་ཆེན་ངེས་པར་འབྱུང་བ་ལས། སེམས་ཅན་རྣམས་ནི་རབ་བསླུས་པས། བདུད་འཇོམས་ཁྱོད་ལ་ཕྱག་འཚལ་ལོ་ཟེར། ཞེས་པའི་སྐབས་འདིར་ནི་སྟོབས་10་པོ་དེ་དག་གི་ལས་ཀ་རྣམས་ཕྱོགས་གཅིག་སྡེབ་གཅིག་ཏུ་གསུངས་བཞག་པ་རེད། མཉམ་དུ་གསུངས་བཞག་པ་རེད་ཟེར་བ་རེད། དེ་གསུངས་བཞག་པ་རེད། ད་དེ་ཚོའི་སྐོར་བཤད་ཀྱི་ཡིན་གསུངས་པ་རེད། བྱས་ཙང་དེ་ཚོའི་སྐོར་བཤད་དུས་ཨ་ནི་སྟོབས་10་པོ་དེ་ལས་ཀའི་སྒོ་ནས་བཤད་པ་རེད་ཟེར་བ་རེད། དེའང་དོན་བཞི་ལས། སེམས་ཅན་རྣམས་ནི། སེམས་ཅན་རྣམས་བསླུ་བའི་བདུད་འཇོམས་པའོ། ད་འདི་ག་རེ་ཡིན་ན་ཡིན་ཐེ་བ་བཟོ་འདྲ་ཅིག་འདུག་མོ་གོ་འདྲ་པོ་ཅིག་རེད་ཤག་འདི། དེ་ཡང་དོན་བཞི་ལས། སེམས་ཅན་བསླུ་བའི་བདུད་འཇོམས་པའོ་ཟེར་ཏེ་འདུག་དེ་ནས་བཞག་བྱེད་མཁན་དེ་དམིགས་བསལ་ཞེ་པོ་ཞེ་པོ་གི་མི་འདུག་གཅིག་བྱས་ན་ཐེ་བ་ཡིན་སྲིད་ཀྱི་རེད། འགྲེལ་པ་ཅིག་བརྒྱབ་ན་ཡང་འགྲིག་འགྲིག་གི་རེད་དེ། དེ་དེ་ལ་དེ་འདིར་བཤད་དུས་ཏག་ཏག་ཁོ་རང་མགོ་ཚོས་འགྲོ་འདུག་བྱས་ཙང་ད་ང་ཚོ་ད་ལྟ་དེ། དེའང་དོན་བཞི་ལས། སེམས་ཅན་བསླུ་བའི་བདུད་འཇོམས་པའོ་ཟེར་བཞག་དེ་ནི་བསུབ་དགོས་ཡ་མ་རེད། འདི་རང་བཞག་རྟགས་བརྒྱབ། ཁ་ཐུག་འགྲོ་ན། འདིར་ནི་དེ་དག་གི་ལས་ཕྱོགས་གཅིག་ཏུ་གསུངས་ཏེ་ཟེར་དུས། མདོ་སྡེ་རྒྱན་གྱི་སྐབས་འདིར་སྟོབས་བཞི་པོ་དེ་དག་གི་ལས་ཀ་རྣམས་ཕྱོགས་གཅིག་སྟེ་སྡེབ་གཅིག་ཏུ་གསུངས་པ་རེད་ཟེར། གསུངས་པ་རེད། དེ་ནི་དེ་ལ་ཟེར། ད་དེ་ལ་ཟེར་དུས་དེ་ནི་བདུད་བཞི་ཡོད་པ་དེ་ལ་དེ་དེའི་ནང་ནས་དང་པོ་ཐབས་ལ་བསླུ་བའི་བདུད་ཟེར་མཁན་དེ་ཟེར་བ་རེད། ཐབས་ལ་བསླུ་བའི་བདུད་ཟེར་མཁན་དེ་འདྲ་རེད་ཟེར་བ་རེད། དེ་ནས་ཐབས་ལ་བསླུ་བའི་བདུད་ཟེར་མཁན་དེ། གསོད་པའི་མཆོད་སྦྱིན་དང་ཟེར་ན་སེམས་ཅན་བསད་ནས་དཀོན་མཆོག་ལ་དམར་མཆོད་ཕུལ་ཡས་དང་། དེ་ནས་ཆུ་མོ་གངྒཱ་ལྟ་བུ་ལ་ མཆོངས་ནས་རང་ཤི་རྒྱག་ཆུ་ལ་ལྕེབས་པ་ཟེར། མཆོངས་ནས་རང་ཤི་རྒྱག་པ། ཆུ་ལ་ལྕེབས་པ་ཟེར་ན་ཆུ་མོ་གངྒཱ་ལྟ་བུ་ལ་ཨ་ནི་མཆོངས་ནས་རང་ཤི་རྒྱག་པ་ལ་སོགས་པ་དེ་ཚོ་མཐོ་རིས་ལྷ་དང་མིའི་གོ་འཕང་ཐོབ་པ་དང་། ཐར་པ་ཐོབ་པའི་རྒྱུ་ཡིན་པར་སྟོན་པ་རྒྱུ་རེད་ཟེར་བཤད་མཁན་དེ་ཚོ་དེ་ནི་ཐབས་ལ་བསླུ་བའི་བདུད་རེད་ཟེར། ད་གིན་གོང་ལ་ཕྱིན་པ་ནང་བཞིན་རེད། ཨ་ནི་སེམས་ཅན་བསད་ནས་དཀོན་མཆོག་ལ་དམར་མཆོད་ཕུལ་བ་དང་། ཆུ་ལ་ལྕེབས་པ་ཟེར་ན་ཆུ་མོ་གངྒཱའི་སྟེང་དུ་མཆོངས་ནས་རང་ཤི་རྒྱག་པ་ལ་སོགས་པ་དེ་ཚོ་ཨ་ནི་མཐོ་རིས་ལྷ་དང་མིའི་གོ་འཕང་ཐོབ་པའི་རྒྱུ་རེད། ཨ་ནི་ཐར་པ་ཐོབ་པའི་རྒྱུ་རེད་ཟེར་སྟོན་པ་དེ་ཚོ་ཨ་ནི་ཐབས་ལ་བསླུ་བའི་བདུད་རེད་ཟེར་བ་རེད། ད་འདི་ཐབས་ལ་བསླུ་བའི་བདུད་དེ་སུས་བཅོམ་གྱི་ཡོད་རེད་ཟེར་བ་ཡིན་ན། གནས་དང་གནས་མ་ཡིན་པར་མཁྱེན་པས་བཟློག་ཟེར་ན། སྟོབས་དང་པོ་གནས་དང་གནས་མ་ཡིན་པར་མཁྱེན་པའི་སྟོབས་ཀྱིས་བཅོམ་གྱི་རེད་ཟེར་བ་རེད། ག་རེ་ཟེར། བསྡུས་འཇོམས་ལབ་ཡིན་དུས། ད་བདུད་འདི་རེད་བ། ད་ལྟ་དེ་འདི་རེད། ཨ་ནི་ད་ལྟ་གསོད་པའི་སེམས་ཅན་དང་ཆུ་ལ་ལྕེབས་པ་ལ་སོགས་པ་མཐོ་རིས་དང་ཐར་པ་སྟོན་པར་སྟོན་པ་ཟེར་བདུད་རེད། ད་འདི་སུས་བཅོམ་གྱི་རེད་ཟེར་ན། གནས་དང་གནས་མ་ཡིན་པ་མཁྱེན་པས་བཟློག་སྟེ་ཟེར་ན། སྟོབས་དང་པོ་གནས་དང་གནས་མ་ཡིན་པ་མཁྱེན་པའི་སྟོབས་ཀྱིས་དེ་འདྲའི་བདུད་དེ་མེད་པར་བཟོ་ཐུབ་ཀྱི་རེད་ཟེར་བ་རེད། ག་འདྲ་ཅིག་མེད་པར་བཟོ་གི་རེད་ཟེར་ན་འདི་རེད། དེ་ནས་བཟོ་གི་རེད། རྒྱུ་མཚན་ག་རེ་རེད་ཟེར་དུས། རྒྱུ་འབྲས་ཕྱིན་ཅི་མ་ལོག་པར་གཟིགས་པས་ཏེ། དེ་ནས་རྒྱུ་འབྲས་ཕྱིན་ཅི་མ་ལོག་པར་གཟིགས་པས་ཏེ། སྟོབས་དང་པོ་གིས་དེ་ནས་རྒྱུ་འབྲས་སྐོར་ཆ་ཚང་མཁྱེན་གྱི་ཡོད་རེད། རྒྱུ་འབྲས་སྐོར་མ་ནོར་བ་ཆ་ཚང་བ་ཅིག་མཁྱེན་གྱི་ཡོད་རེད། མཁྱེན་གྱི་ཡོད་པ་ཡིན་ཙང་། དགེ་བའི་ལས་མཐོ་རིས་སུ་འགྲོ་བ། དགེ་བའི་ལས་མཐོ་རིས་སུ་འགྲོ་བའི་གནས་ཡོད་དེ། དགེ་བ་བསགས་པ་ཡིན་ན། དེ་འདྲ་དེ་ཨ་ནི་མཐོ་རིས་ཐོབ་པའི་རྒྱུ་རེད་ཟེར་ན། ཐབས་ལ་བསླུ་བའི་ཉེན་ཁ་ཡོད་པའི་སེམས་ཅན་ལ་བཤད། སྡིག་པ་ལ་གནས་མེད་པ་སྟེ། སྡིག་པ་བྱས་པ་ཡིན་ན་མཐོ་རིས་ལ་འགྲོ་བའི་གོ་སྐབས་ཁོ་རང་ཡོད་མ་རེད། མཐོ་རིས་ལ་འགྲོ་བའི་རྒྱུ་ཁོ་རང་མ་རེད་ཟེར་ན། ཨ་ནི་བཤད་བཞག་པ་རེད། བཤད་བཞག་པ་རེད། བཤད་པ་ཡིན་ན་དེ་ནི་དུ་འདི་འདྲ་བྱས་ནས། རྒྱུ་འབྲས་ཕྱིན་ཅི་མ་ལོག་པར་གཟིགས་པས་དགེ་བ་ལ་མཐོ་རིས་སུ་འགྲོ་བའི་གནས་ཡོད། སྡིག་པ་ལ་གནས་མེད་པ་ལ་སོགས་པ་མཁྱེན་པའོ་ཟེར་དུས། ད་འདི་དང་པོ་འདི་འདྲ་བྱས་པར་ད་ལྟ་འདི་ལ་སྟོབས་རང་ལ་སྦྱར་ནས། ད་འདི་སྟོབས་ལ་དང་པོ་ང་ཚོ་འདུག་ཞུས་ནས། གནས་དང་གནས་མ་ཡིན་པ་མཁྱེན་པས་བཟློག་སྟེ་ཟེར་ན། ད་བདུད་དང་པོ་དེ་སྟོབས་དང་པོ་གནས་དང་གནས་མ་ཡིན་པ་མཁྱེན་པའི་སྟོབས་ཀྱིས་བཅོམ་ཐུབ་ཀྱི་ཡོད་རེད། མེད་པར་བཟོ་ཐུབ་ཀྱི་ཡོད་རེད་ཟེར། རྒྱུ་མཚན་ག་རེ་རེད་ཟེར་ན། ཨ་ནི་སྟོབས་དང་པོའི་གི་ཁྱད་ཆོས་དུ་བཤད་པ། འདི་སྟོབས་དང་པོའི་ཁྱད་ཆོས་དུ་བཤད་པ་རེད། ག་རེ་ཟེར་ན། རྒྱུ་འབྲས་ཕྱིན་ཅི་མ་ལོག་པར་གཟིགས་པས་ཏེ། སྟོབས་དང་པོ་དེ་རྒྱུ་འབྲས་ཀྱི་སྐོར་མ་ནོར་བ་ཆ་ཚང་བ་ཧ་གོ་མཁན་རེད། ཧ་གོ་མཁན་ཡིན་དུས། དགེ་བའི་ལས་མཐོ་རིས་སུ་འགྲོ་བའི་གནས་ཡོད་དེ། དགེ་བ་བྱས་ན་མཐོ་རིས་ཐོབ་པའི་རྒྱུ་ཡིན་པར་མཁྱེན་གྱི་ཡོད་རེད། སྡིག་པ་ལ་གནས་མེད་པ་སྟེ། སྡིག་པ་བྱས་པ་ན་མཐོ་རིས་འགྲོ་བའི་རྒྱུ་མ་ཡིན་པ་མཁྱེན་གྱི་ཡོད་རེད། དེ་ལ་སོགས་པའི་ལས་འབྲས་སྐོར་ཆ་ཚང་བ་མཁྱེན་པ་ཡིན་དུས། ཨ་ནི་སྟོབས་དང་པོའི་ཉེན་ཁ་ཡོད་པའི་སེམས་ཅན་ལ། ཁྱོད་རང་གི་བསམ་བློར་ཡོད་པའི་ཨ་ནི་ད་ལྟ་དེ་བདུད་དེ་ཚོ་མེད་པར་བཟོ་དགོས་རེད། ག་རེ་ཟེར་ན་མཐོ་རིས་ཐོབ་དགོས་ཀྱི་ཡོད་ན་ནི་རྒྱུ་དགེ་བ་བསགས་དགོས་རེད། ཚུལ་ཁྲིམས་ལྟ་བུ་སྲུང་དགོས་ཀྱི་ཡོད་རེད་མ་གཏོགས། དེ་ནས་ཆུ་ལ་མཆོངས་ནས་གང་ཡང་ཕན་གྱི་མ་རེད། དེ་ནས་ཐར་པ་ཐོབ་དགོས་ཀྱི་ཡོད་ན་ཡང་དགེ་བ་སྦྱིན་པ་ལ་སོགས་པ་དགེ་བ་བསགས་དགོས་ཀྱི་མ་གཏོགས། ཨ་ནི་སེམས་ཅན་བསད་ནས་དཀོན་མཆོག་ལ་མཆོད་པ་ཕུལ་བཞག་པ་དེ་ཐར་པ་ཐོབ་ཐུབ་ཀྱི་མ་རེད་ཟེར་ནས་བཤད་བཞག་དུས། གཞི་ནས་དེ་ནས་བདུད་དང་པོ་ཐབས་ལ་བསླུས་པའི་བདུད་ཟེར་མཁན་དེ་མེད་པར་བཟོ་ཐུབ་ཀྱི་རེད་ཟེར་གྱི་རེད། འདི་བྱས། ད་དེ་ནས་སྐྱབས་ལ་བསླུས་པའི་བདུད་ཟེར་དེ་རེད། སྐྱབས་ལ་བསླུས་པའི་བདུད་ཟེར། ཐབས་དང་སྐྱབས་དང་དག་པ། སྐྱབས་ལ་བསླུས་པའི་བདུད་ག་རེ་ཟེར་ན་འདི་རེད། སྡིག་པ་བྱེད། སྡིག་པ་གང་ཐུབ་ཐུབ་བསགས། དགེ་བ་མ་བྱེད། དགེ་བ་རྩ་ནས་བྱེད་མ་ཐུབ་པ་ཡིན། བསོད་ནམས་མ་བྱེད་ཀྱང་དགེ་བ་རྩ་ནས་བྱེད་མ་ཐུབ་པ་ཡིན་ན་ཡང་། དབང་ཕྱུག་གི་སེམས་དགའ་པོ་བཟོས། ཁྱབ་འཇུག་ལ་སོགས་མགུ་བར་བྱས་ན་སྟེ། ཨ་ནི་ཁྱབ་འཇུག་ལ་སོགས་པ་རྣམས་ཀྱི་སེམས་དགའ་པོ་བཟོས་བཞག་པ་ཡིན་ན་ད་ག་རང་གིས་འགྲིག་བསྡད་ཡོད་རེད། ཨ་ནི་དབང་ཕྱུག་སེམས་དགའ་སོང་བ་དང་ཁྱབ་འཇུག་སེམས་དགའ་སོང་ན་ངན་འགྲོ་ལ་སྐྱབས། དམྱལ་བ་ལ་ཡང་འགྲོ་མ་དགོས་པ་ཅིག་བཟོ་གི་རེད། ཡི་དྭགས་ལ་ཡང་འགྲོ་མ་དགོས་བཟོ་གི་རེད། དུད་འགྲོ་ལ་ཡང་འགྲོ་མ་དགོས་ཅིག་བཟོ་གི་རེད། དེའི་སྟེང་དུ་ཨ་ནི་བདེ་འགྲོ་ལྷ་དང་མིའི་གོ་འཕང་ཐོབ་ཐུབ་པ་ཅིག་ཐར་པ་ཐོབ་ཐུབ་པ་ཡོང་གི་རེད་ཅེས་སྨྲ་བ་བཤད་པ་ཨ་ནི་ཁས་ལེན་པ་དེ་ཚོ་དེ་ནི་ད་དེ་རེད་ཟེར་རེད། སྐྱབས་ལ་བསླུ་བའི་བདུད་རེད། སྐྱབས་ལ་བསླུ་བའི་བདུད་རེད་གསུངས་རེད། ད་དེ་ཚོ་སུས་མེད་པར་བཟོ་གི་རེད་ཟེར། དེ་ནི་དེ་ལྟ་བུའི་བདུད་དེ་ནི་ཟེར། དེ་ལྟ་བུའི་བདུད་དེ་ནི། ལས་བདག་གིར་བྱས་པས་འཇོམས་ཟེར་ན། སྟོབས་གཉིས་པ། ལས་བདག་གིར་བྱས་པ་མཁྱེན་པའི་སྟོབས་ཀྱིས་མེད་པར་བཟོ་ཐུབ་ཀྱི་རེད་ཟེར་བ་རེད། ག་འདྲ་ཅིག་མེད་པར་བཟོ་གི་རེད་ཟེར་ན། དེ་ནི་འདི་འདྲ་རེད། འདི་འདྲ་ལབ་ཀྱི་རེད་ཟེར་བ་རེད། དེ་འདྲ་དེ། སྦྱིན་པ་ལ་སོགས་པའི་བསོད་ནམས་ཀྱི་ལས་ཀྱིས་འདས་པར་གྱུར་གྱི་སྟེ། འདས་པར་གྱུར་གྱི་སྟེ། སྦྱིན་སོགས་དགེ་བ་བྱས་ན་འབྲས་བུ་སྡུག་བསྔལ་འབྲས་བུ་བདེ་བ་མྱོང་གི་རེད་མ་གཏོགས། དབང་ཕྱུག་ལ་སོགས་པ་བདེ་བའི་རྒྱུར་མི་འགྱུར་ཏེ། དབང་ཕྱུག་ལ་སོགས་པ་ཐུགས་མཉེས་པོ་བྱས་པའི་རྒྱུ་མཚན་གྱིས་ཨ་ནི་འབྲས་བུ་བདེ་བ་ཐོབ་ཀྱི་མ་རེད། བྱས་ཙང་ཁྱེད་རང་གི་བསམ་ཚུལ་དུ་ནོར་འདུག་རེད་འདུག་བཤད་བཞག་པ་ཡིན་ན། ཨ་ནི་དེ་ཡི་བདུད་དེ་མེད་པར་བཟོ་ཐུབ་ཀྱི་རེད་ཟེར་བ་རེད། ད་འདིའི་ཆེད་ནས་ང་ཚོ་ད་དང་པོ་ཐབས་ལ་བསླུ་བའི་བདུད་རེད་བ། སྐྱབས་ལ་བསླུ་བའི་བདུད་རེད། སྐྱབས་ལ་བསླུ་བའི་བདུད་ཁོ་རང་ངོས་བཟུང་། སྐྱབས་ལ་བསླུ་བའི་བདུད་ཟེར་ག་འདྲ་ཅིག་ལ་ཟེར་གྱི་རེད་ཟེར་ན། སྡིག་པ་བྱེད་ཟེར། ད་སྡིག་པ་བྱེད་ཟེར་དུས་ག་ལ། དེ་ནས་སྲོག་གཅོད་པ་ལ་སོགས་པའི་སྡིག་པ་གང་ཐུབ་ཐུབ་བྱེད། བསོད་ནམས་མ་བྱས་ཀྱང་ཟེར་ན་དགེ་བ་རྩ་ནས་བྱེད་མ་ཐུབ་པ་ཡིན་ན་ཡང་ཟེར་བ་རེད། དབང་ཕྱུག་གི་སེམས་མཉེས་པོ་བཟོས། ཁྱབ་འཇུག་ལ་སོགས་མགུ་བར་བྱས་ན་སྟེ། ཨ་ནི་ཁྱབ་འཇུག་ལ་སོགས་པ་རྣམས་ཀྱི་སེམས་ཨ་ནི་དགའ་བོ་བཟོས་བཞག་པ་ཡིན་ན། ད་ག་རང་གིས་དེ་ནི་ངན་འགྲོ་ལ་སྐྱོབ་པ་ཟེར་དུས་ད་ག་རང་གིས་དེ་ནི་དམྱལ་བ་ལ་འགྲོ་མ་དགོས་ཀྱི་ཁོ་ཚོས་བཟོ་གི་རེད། ཡི་དྭགས་ལ་འགྲོ་མ་དགོས་ཁོ་ཚོས་བཟོ་གི་རེད། ཨ་ནི་དུད་འགྲོ་ལ་འགྲོ་ཁོ་ཚོས་བཟོ་གི་རེད། དེའི་སྟེང་དུ་ཨ་ནི་མངོན་མཐོ་ལྷ་མིའི་གོ་འཕང་ཐོབ་པ་ཅིག་ཁོ་ཚོས་བཟོ་གི་རེད། ཐར་པ་ཐོབ་པ་ཅིག་ཁོ་ཚོས་བཟོ་གི་རེད་ཅེས་སྨྲ་བ་ཚོ་དེ་འདྲའི་ཁས་ལེན་པ་ཡིན་ན་དེ་འདྲའི་དེ་ཨ་ནི་སྐྱབས་ལ་བསླུ་བའི་བདུད་རེད་ཟེར་བ་རེད། ད་དེ་སུས་མེད་པར་བཟོ་གི་རེད་ཟེར་ན། དེ་འདྲའི་བདུད་དེ་ནི། ལས་བདག་གིར་བྱ་བ་མཁྱེན་པས་འཇོམས་ཟེར་ན། སྟོབས་གཉིས་པ། ལས་བདག་གིར་བྱ་བ་མཁྱེན་པའི་སྟོབས་ཀྱིས་མེད་པར་བཟོ་ཐུབ་ཀྱི་རེད་ཟེར་བ། ད་མེད་པར་བཟོ་སྟངས་ག་འདྲ་འདི་རེད། སྦྱིན་པ་ལ་སོགས་པའི་བསོད་ནམས་ཀྱི་ལས་ཀྱིས། བསོད་ནམས་ཀྱི་ལས་ཀྱིས་འདས་པར་གྱུར་གྱི་སྟེ། དེ་ནི་སྦྱིན་སོགས་དགེ་བའི་ལས་བྱས་པ་ཡིན་ན་འབྲས་བུ་བདེ་བ་ལྷ་མིའི་གོ་འཕང་ཐར་པ་ལྟ་བུ་ཐོབ་ཀྱི་རེད་མ་གཏོགས། དབང་ཕྱུག་ལ་སོགས་པ་བདེ་བའི་རྒྱུར་མི་འགྱུར་ཏེ། དབང་ཕྱུག་ལ་སོགས་པ་དང་ཁྱབ་འཇུག་ལ་ཐུགས་མཉེས་པ་ཡིན་ན། དེའི་རྐྱེན་བྱས་ནས་མ་འོངས་པ་ན་འབྲས་བུ་བདེ་བ་ལྷ་མིའི་གོ་འཕང་ཡང་ཐོབ་ཀྱི་མ་རེད་ལ། དེ་ནས་ཐར་པ་ཡང་ཐོབ་ཀྱི་མ་རེད་ཟེར་ཤེས་བཞག་དུས་གཞི་ནས་དེ་ནས་སྐྱབས་ལ་བསླུ་བའི་བདུད་དེ་ཨ་ནི་མེད་པར་བཟོ་ཐུབ་ཀྱི་རེད་ཟེར་བ་རེད། དེ་ཡང་མདོ་སྡེ་རྒྱན་ལས། སྦྱིན་སོགས་རྫོགས་པའི་བྱང་ཆུབ་ཀྱི་རྟེན་ཡིན་ཟེར། སྦྱིན་སོགས། སྦྱིན་པ་ཚུལ་ཁྲིམས་ལ་སོགས་པ་དེ་ཚོ་རྫོགས་པའི་བྱང་ཆུབ་ཀྱི་རྟེན་ཟེར་རྒྱུ་རེད། རྫོགས་པའི་བྱང་ཆུབ་ཀྱི་རྟེན་དེ་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་པའི་རྒྱུ་རེད་མ་གཏོགས། དབང་ཕྱུག་ལ་སོགས་པ་དེ་ཚོ་ནི་ཐུགས་མཉེས་པོ་བཟོས་ནའི་རེད་མ་བཟོས་ནའི་རེད། ཁོ་ཚོ་དེ་ནི་སངས་རྒྱས་གོ་འཕང་ཐོབ་པའི་རྒྱུ་ཅིག་དེ་རྩ་ནས་མ་རེད་ཟེར་ནས་བཤད་བཞག་དུས་གཞི་ནས་ཐབས་ལ་བསླུ་བའི་བདུད་དེ་སྐྱབས་ལ་བསླུ་བའི་བདུད་དེ་ཟློག་ཐུབ་ཀྱི་རེད་ཟེར་བ་རེད། ད་དེ་ནས་དག་པ་ལ་བསླུ་བའི་བདུད། དག་པ་ལ་བསླུ་བའི་བདུད་དེ་འདི་རེད་བ། དག་པ་ལ་བསླུ་བའི་བདུད་ཟེར་འདི་རེད། ཟག་པ་དང་བཅས་པའི་ལས། ཟག་པ་དང་བཅས་པའི་ལས་འཁྲུལ། ཟག་པ་དང་བཅས་པའི་ལུས་འཁྲུལ་ཟེར་མེད་འགྲོ་བསམ་གྱི་འདུག་ཟག་པ་དང་བཅས་པའི་ལུས་འཁྲུལ། ད་འདི་དཀའ་ལས་ཁག་པོ། ཟག་པ་དང་བཅས་པའི་ལས་འཁྲུལ་ཡང་ན། ད་འདི་གང་ལྟར་ཟག་པ་དང་བཅས་པའི་ལས་འཁྲུལ་ཏེ། ལས་འཁྲུལ་ཏེ། དགུན་ཁ་ཨ་ནི་ཆུ་མོ་གངྒཱ་ལྟ་བུའི་ནང་དུ་ཕྱིན། དེ་ནི་གཟུགས་པོ་བཀྲུས། གཟུགས་པོ་བཀྲུ་ཡི་དཀའ་སྤྱད་བྱེད་པ་ལྟ་བུ། ཡང་ན་དཀའ་ཐུབ་སྟེ། དེ་ནི་ཚེར་མའི་སྟེང་དུ་ཉལ་བ། མེའི་སྟེང་དུ་ཉལ་བ་ལ་སོགས་པ་དེ་འདྲས་བྱས་པ་ཡིན་ན་སྡིག་པ་དག་འགྲོ་གི་རེད། སྡིག་པ་དག་འགྲོ་གི་རེད་ཟེར་ནས་སྨྲ་མོད། སྡིག་པ་དག་འགྲོ་གི་རེད་ཟེར་ཁས་ལེན་བྱེད་ཀྱི་ཡོད་རེད་ཟེར་བ་རེད། ད་འདི་འདི་རེད་བ། འདི་རེད་བ། ད་འདི་རེད་ག་སོ་རེད། བསམ་གཏན་ཙམ་བསྒོམས་ན། འཇིག་རྟེན་པའི་བསམ་གཏན་ཙམ་བསྒོམས་ན་ཨ་ནི་སྡིག་པ་དག་འགྲོ་གི་རེད། ཐར་པ་ཐོབ་འགྲོ་གི་རེད་ལབ་པ་ལྟ་བུ། དེ་ནས་ཟག་པ་དང་བཅས་པའི་ལས་འཁྲུལ་ཏེ། དེ་ནས། ཡང་ན་འདི་འདྲ་ཡིན་ས་རེད། ཟག་བཅས་ཀྱི་ལས་དེ་ཚོ་ཡིན་ས་རེད། འདི་ལ་ཟག་པ་དང་བཅས་པའི་ལས་འཁྲུལ་དང་སྡིག་པ་ལ་སོགས་པས་དག་པར་སྨྲ་མོད་ཟེར་འདུག་འགྲོ་ན་འགྲིག་གི་ཡོད་ས་རེད། ཨ་ནི་ཟག་པ་དང་བཅས་པའི་ལས་དེ་ཚོ་ཟེར་ན་ཟག་བཅས་ཀྱི་ལས་དེ་ཚོ། དེ་ནས་ཁྲུས་བརྒྱབ། དགུན་ཁ་ཆུ་མོ་གངྒཱ་ལྟ་བུའི་ནང་དུ་འཛུལ་ནས་ག་ཚོད་འཁྱག་ན་ཡང་བཟོད་སྒོམ་བྱས་ནས་ཁྲུས་བརྒྱབ། དཀའ་ཐུབ་སྟེ་ཚེར་མའི་སྟེང་དུ་ཉལ། གོ་དལ་གྱི་ཚ་བའི་སྟེང་དུ་ཉལ། ལ་སོགས་པ་གི་དེ་ནི་དཀའ་སྤྱད་བྱས་བཞག་པ་ཡིན་ན་དེ་ནི་ཟག་བཅས་ཀྱི་ལས་དང་སྡིག་པ་དེ་ཚོ་དག་མཐོ་རིས་ཐར་པ་ཐོབ། ཞེས་དེ་འདྲའི་སྨྲ་མོད། དེ་འདྲའི་ཁས་ལེན་བྱེད་ཀྱི་འདུག་ཟེར་བ་རེད། ད་འདི་དག་པ་ལ་བསླུ་བའི་བདུད་རེད་བ། དག་པ་ལ་བསླུ་བའི་བདུད་ཟེར། ད་དེ་ནི་དུས་དག་ཡ་དེ་ག་རེ་ཁྲུས་བརྒྱབ་ནས་དག་འགྲོ་གི་རེད་ཟེར་བ་རེད། དཀའ་ཐུབ་བྱས་ནས་དག་འགྲོ་གི་རེད། དག་ཡ་དེ་ག་རེ་ཟེར་ན་ཟག་པ་ཟག་བཅས་ཀྱི་ལས་དེ། ཟག་བཅས་ཀྱི་ལས་ཟག་ཁོ་ཚོས་ཟེར་གི་རེད། ཟག་བཅས་ཀྱི་ལས་དེ་དག་སོང་ན་དེ་ནི་ད་རང་ཐར་པ་ཐོབ་འགྲོ་གི་རེད་ཟེར་བ་རེད། བྱས་ཙང་ཨ་ནི་ཟག་པ་དང་བཅས་པའི་ལས་ཏེ་ཟག་བཅས་ཀྱི་ལས་དེ་ཚོ་ཨ་ནི། དགུན་ཁ་ཆུ་མོ་གངྒཱ་ལྟ་བུའི་ནང་འཛུལ་ནས་བཟོད་སྒོམ་བྱས་ནས་ཁྲུས་བརྒྱབ། དཀའ་ཐུབ་སྟེ་དེ་ནི་ཚེར་མའི་སྟེང་དུ་ཉལ་བ་ལྟ་བུ། གོ་དིལ་ཚ་བའི་སྟེང་དུ་ཉལ་བ་ལྟ་བུ་ལ་སོགས་པའི་དེ་ནི་དཀའ་སྤྱད་དེ་འདྲ་བྱས་བཞག་པ་ཡིན་ན། ཨ་ནི་སྡིག་པ་ཡང་དག་འགྲོ་གི་རེད། ཟག་པ་དང་བཅས་པའི་ལས་དེ་ཚོ་ཡང་དག་འགྲོ་གི་རེད། དག་འགྲོ་གི་རེད། ཨ་ནི་འབྲས་བུ་དེ་ནི་མཐོ་རིས་དང་ཐར་པ་ཐོབ་འགྲོ་གི་རེད་ཅེས་སྨྲ་མོད་ཟེར་ཁས་ལེན་བྱེད་ཀྱི་འདུག་ཟེར་རེད། དེ་ནི་མ་ཡིན་ཏེ་ཟེར། དེ་ནི་མ་ཡིན་ཏེ་ཟེར་ན། ཨ་ནི་དཀའ་སྤྱད་དེ་ནི་ཁྲུས་བརྒྱབ་པའི་གི་དཀའ་སྤྱད། ཚེར་མའི་སྟེང་དུ་ཉལ་བའི་དཀའ་སྤྱད། བསམ་གཏན་བསྒོམ་པ་ཙམ་བྱེད་པ་ལྟ་བུའི་ལས་ཀ་དེ་ཚོ་ནི་ལམ་མ་ཡིན་ཏེ་ཟེར། མཐོ་རིས་ལ་འགྲོ་བའི་ལམ་མ་རེད། ཐར་པ་ཐོབ་པའི་ལམ་མ་རེད་ཟེར་བ་རེད། ད་འོ་ན་མཐོ་རིས་དང་ཐར་པ་ཐོབ་པའི་ལམ་ག་རེ་རེད་ཟེར་སྐད་ཆ་དྲིས་བྱུང་ན། དེ་དེའི་ལན་ལ་བསམ་གཏན་ལ་སོགས་རྣམ་པར་དག་པའི་ལམ་སྟོན་པ་སྟེ། དེ་ནས་བསམ་གཏན་ལ་སོགས་རྣམ་པར་དག་པའི་ལམ་སྟོན་པ་སྟེ། དེ་ནས་བདག་མེད་རྟོགས་པའི་ལྟ་བ་དང་རྩིས་ཟིན་པའི་བསམ་གཏན་བསྒོམ་པ། སྙོམས་འཇུག་བསྒོམ་པ་ལ་སོགས་པ་དེ་ཚོ་དེ་ནི་ཐར་པ་ཐོབ་པའི་ལམ་རེད། མཐོ་རིས་ཐོབ་པའི་ལམ་རེད་ཟེར་བ་དེ་རེད། འདི་ཚོའི་སྐོར་དེ་ཚོ་དེ་ནི་བསམ་གཏན་དང་ཏིང་ངེ་འཛིན་དང་སྙོམས་འཇུག་མཁྱེན་པའི་སྟོབས་ཀྱིས་ཤེས་ཀྱི་རེད། དེ་ཤེས་ནས་ཤེས་སའི་སེམས་ཅན་དེ་གི་སེམས་ལ་ཡོད་པའི་བདུད་ཟེར་ན་བདུད་དེ་མེད་པར་བཟོ་ཐུབ་ཀྱི་རེད་ཟེར་བ་རེད། ད་དེ་ནས་འདི་འོག་མ་དེ་རེད། ངེས་པར་འབྱུང་བ་ལ་བསླུ་བའི། ད་ཐེག་ཆེན་ངེས་པར་འབྱུང་བ་ལ་བསླུ་བའི་བདུད་ཟེར་དེ་རེད། དེ་ཚོ་ནི་སྣོད་དང་མི་མཐུན་པར་ལམ་སྟོན་པ། ད་དང་པོ་དེ་རེད། ཐེག་ཆེན་ངེས་པར་འབྱུང་བ་ལས་བསླུ་བའི་བདུད་ཟེར་དེ་ག་འདྲ་ཅིག་ལ་ཟེར་གྱི་རེད་ཟེར་ན། སྣོད་དང་མི་མཐུན་པར་ལམ་སྟོན་པ་སྟེ། ཐེག་པ་ཆེན་པོའི་རིགས་ཅན་ལ། དེ་ནས་ཐེག་དམན་གྱི་ཆོས་བཤད་ནས་ཐེག་དམན་གྱི་ཆོས་བྱེད་བཅུག་པ་ལྟ་བུ་དེ། ཨ་ནི་དེ་ནས་ཐེག་ཆེན་ངེས་པར་འབྱུང་བ་ལ་བསླུ་བའི་བདུད་ཟེར་གྱི་རེད་ཟེར་བ་རེད། སྣོད་དང་ག་སྣོད་མཐུན་གྱི་ཡོད། སྣོད་བཤད་སའི་སྣོད་ཟེར་ན་བཤད་ས་རེད། བཤད་ས་དེ་ཐེག་ཆེན་རིགས་ཅན་རེད་དེ་རེད། ཐེག་ཆེན་རིགས་ཅན་ལ་ཐེག་ཆེན་གྱི་ཆོས་བཤད་དགོས་རེད་མ་གཏོགས། ཨ་ནི་ཁོ་རང་གི་རིགས་དང་མི་མཐུན་པ། ཐེག་དམན་གྱི་ཆོས་སྟོན་བཞག་པ་རེད། དེ་ལ་ཟེར་གྱི་རེད་ཟེར། ཨ་ནི་སྣོད་དང་མི་མཐུན་པའི་ལམ་སྟོན་པ་སྟེ། ཨ་ནི་ཐེག་ཆེན་གྱི་རིགས་ཅན་ཡིན་པ་ལ་ཐེག་དམན་གྱི་ཆོས་བཤད། ཐེག་དམན་གྱི་ཉམས་ལེན་བྱེད་བཅུག་དེ་འདྲ་བྱས་པ་ཡིན་ན། ཐེག་ཆེན་ལ་ངེས་པར་འབྱུང་བ་ལ་བསླུ་བའི་བདུད་རེད་ཟེར་བ་རེད། ད་དེ་ལྟ་བུའི་ཐེག་ཆེན་ལས་ངེས་པར་འབྱུང་བའི་བསླུ་བའི་བདུད་དེ་ནི། དེ་ནི་དབང་པོ་མཆོག་དང་མཆོག་མ་ཡིན་པ་མཁྱེན་པ་ལ་སོགས་སྟོབས་ལྷག་མ་བདུན་གྱིས་འཇོམས་སམ། དེ་འདྲའི་བདུད་དེ་མེད་པར་བཟོ་ཐུབ་ཀྱི་རེད་ཟེར་བ་རེད། ཨ་ནི་འདི་ལྟར་ཟེར། མེད་པར་བཟོ་སྟངས་འདི་རེད། ད་མེད་པར་བཟོ་སྟངས་འདི་ལྟར་ཟེར་བ་རེད། མེད་པར་བཟོ་སྟངས་འདི་ལྟར། དང་པོ་དབང་པོ་མཆོག་དང་མཆོག་མ་ཡིན་པ་མཁྱེན་པ་ནི་ཟེར། ད་དང་པོ་དབང་པོ་མཆོག་དང་མཆོག་མ་ཡིན་པའི་མཁྱེན་པའི་སྟོབས་དེ་གིས། ཨ་ནི་གདུལ་བྱ་སེམས་ཅན་དེ་གི་སེམས་ལ་ཡོད་པའི་དད་པ་ལ་སོགས་པ་ལྔ་པོ། དད་པ་དང་བརྩོན་འགྲུས་ལ་སོགས་པ་དབང་པོ་ལྔ་པོ། དད་པ་དང་བརྩོན་འགྲུས་ལ་སོགས་པ་ཤེས་རབ། དད་པ་དང་བརྩོན་འགྲུས་ལ་སོགས་པ་ལྔ་པོ་རྣམས་ཆུང་ངུ་འབྲིང་ཆེན་པོ་ཡོད་པ་མཁྱེན་གྱི་རེད། ག་རེ་ཟེར་ན། དབང་པོ་མཆོག་དང་མཆོག་མ་ཡིན་པའི་མཁྱེན་པའི་སྟོབས་དེ་གིས་གདུལ་བྱ་སེམས་ཅན་དེ་གི་སེམས་ལ་དད་སོགས། དད་སོགས་དབང་པོ་དེ་ཚོ་ཁ་ཤས་ནི་ཆུང་ཆུང་། ཁ་ཤས་ནི་འབྲིང་། ཁ་ཤས་ནི་ཆེན་པོ། ཁ་ཤས་དད་པ་ལ་སོགས་པ་ཆུང་ཆུང་། ཁ་ཤས་དད་པ་ལ་སོགས་པ་འབྲིང་། ཁ་ཤས་དད་པ་ལ་སོགས་པ་ཆེན་པོ་ཡོད་རེད། ཆེན་པོ་ཡོད་པར་མཁྱེན་ནས་དེ་དང་འཚམས་པར་ཆོས་སྟོན་ཟེར། དེ་ནི་དད་པ་ཆུང་འབྲིང་ཆེན་པོ་དེ་དང་འཚམས་པའི་དེ་དང་མཐུན་པའི་ཨ་ནི་ཐེག་ཆེན་གྱི་ཆོས་གསུངས་ནས་ཨ་ནི་བདུད་དེ་བཟློག་གི་རེད་ཟེར་བ་རེད། ད་མོས་པ་སྣ་ཚོགས་མཁྱེན་པའི་སྟོབས་དེ་གིས་སེམས་ཅན་གྱི་འདོད་པ། སེམས་ཅན་གྱི་འདོད་པ་ཟེར་ན་ད། སེམས་ཅན་གྱི་འདོད་པ་ཆེ་འབྲིང་ཆུང་གསུམ་ཡོད་པ་དེ་ཚོ་ཧ་གོ། དེ་ནས་རྟོགས་པ་ཆེ་འབྲིང་མཁྱེན་པའོ་ཟེར། རྟོགས་པ་ཟེར་ན་ས་ལྟ་བུ་ལྟ་ན་རྟོགས་དཀའ་ཟེར་རྟོགས་མ་རེད་གསུངས་འདུག་ར་ལྟ་བུ་ལྟ་ན་རྟོགས་དཀའ་རྟོགས་དགོས་ཀྱི་རེད་ཟེར། རྣམ་རྟོག་ཆེ་ཆུང་རྣམ་རྟོག་ཆེ་འབྲིང་ཆུང་གསུམ་ཟེར་བ་རེད། ཨ་ནི་མོས་པ་སྣ་ཚོགས་མཁྱེན་པའི་སྟོབས་དེ་གིས་ག་རེ་མཁྱེན་གྱི་རེད་ཟེར་ན། སེམས་ཅན་དེ་ཚོ་ལ་འདོད་པ་ཆེན་པོ་འབྲིང་ཆུང་ངུ་གསུམ་ཡོད་པར་མཁྱེན་གྱི་རེད། རྣམ་རྟོག་ཆེན་པོ་འབྲིང་ཆུང་ངུ་གསུམ་ཡོད་པར་མཁྱེན་གྱི་རེད། མཁྱེན་པ་ལྟར་དུ་མཁྱེན་ནས་ཨ་ནི་སེམས་ཅན་རྣམས་ལ་དེ་དང་མཐུན་པའི་ཆོས་གསུངས་ནས་ ཨ་ནི་ཐེག་པ་ཆེན་པོ་ལ་ཁྲིད་འགྲོ་གི་རེད་ཟེར་བ་རེད། ད་ཁམས་སྣ་ཚོགས་མཁྱེན་པའི་སྟོབས་དེ་གིས་དེ་ནི་རིགས་ཅན་གསུམ་གྱི་གང་ཟག་རྒྱུད་ལ་ཡོད་པའི་རིགས་དེ་ཚོ་མཁྱེན་གྱི་ཡོད་རེད། ཨ་ནི་འདོད་ཆགས་ལ་སོགས་པའི་སྤྱོད་པ་84000་གི་དེ་ནི་ཁམས་ཏེ། ཉོན་མོངས་པ་84000་འབྱུང་བའི་རྒྱུ་ས་བོན་དེ་ཚོ་གང་དང་གང་ཡིན་པ་དེ་ཚོ་ཆ་ཚང་མཁྱེན་གྱི་ཡོད་རེད། བྱས་ཙང་ང་ཚོ་ཉོན་མོངས་84000་ཟེར་དེ་དེ་རེད། འདོད་ཆགས་ལ་སོགས་པའི་སྤྱོད་པ་84000་ཟེར་དུས་84000་ཟེར་དུས་ཉོན་མོངས་པ་84000་ཟེར་བའི་དོན་དག་རེད། ད་ཉོན་མོངས་པ་84000་དེ་ཚོ་ཁམས་ཟེར་ན་འབྱུང་ས་ས་བོན་ཅིག་ཡོད་རེད། རྒྱུ་ས་བོན་ལ་བརྟེན་ནས་ཡོང་གི་ཡོད་རེད། འབྲས་བུ་ལོ་ཏོག་ཡོང་བ་ནང་བཞིན་རེད། བྱས་ཙང་འདོད་ཆགས་ལ་སོགས་པའི་སྤྱོད་པ་84000་གི་ཁམས་ཏེ། ཉོན་མོངས་པ་84000་འབྱུང་བའི་ས་བོན་དེ་ཚོ་ཆ་ཚང་བ་ཅིག་མཁྱེན་གྱི་ཡོད་རེད། མཁྱེན་ནས་ཨ་ནི་སེམས་ཅན་རྣམས་ལ་དེ་དང་མཐུན་པའི་ཆོས་གསུངས་ནས་མཐར་ཐེག་པ་ཆེན་པོ་ལ་ཁྲིད་འགྲོ་གི་རེད་ཟེར་བ་རེད། ད་ཀུན་ཏུ་འགྲོ་བའི་ལམ་མཁྱེན་པའི་སྟོབས་ཟེར་དེ་གིས་ག་རེ་མཁྱེན་གྱི་རེད་ཟེར་ན། དེ་ནི་དེ་དག་གི་འཇུག་སྒོ་དང་འཚམས་པ། དེ་དག་གི་འཇུག་སྒོ་དང་འཚམས་པ་སྟེ། དེ་དག་གི་འཇུག་སྒོ་དང་འཚམས་པ་ཟེར་ན། ཉོན་མོངས་དེ་ཚོ་དང་མི་མཐུན་མཁན་གྱི་གཉེན་པོ་ཟེར་བའི་དོན་དག་རེད། དེ་དག་གི་འཇུག་སྒོ་དང་འཚམས་པ་སྟེ། ཨ་ནི་ཉོན་མོངས་པ་དེ་ཚོ་དང་རྩ་བ་ནས་མི་མཐུན་པའི་གཉེན་པོ། དཔེར་ན། འདོད་ཆགས་ཀྱི་གཉེན་པོར་མི་སྡུག་པ་བསྒོམ་པ་ཟེར། འདོད་ཆགས་ཀྱི་གཉེན་པོ་ལ་མི་སྡུག་པར་བསྒོམ་དགོས་པ་དང་། ཞེ་སྡང་གི་གཉེན་པོ་ལ་དེ་ནི་བྱམས་པ་བསྒོམ་དགོས་པ་དང་། དེ་ནི་རྣམ་རྟོག་གི་གཉེན་པོ་ལ་རླུང་བསྒོམ་དགོས་པ་ལ་སོགས་པར་མཁྱེན་ནས། ཨ་ནི་སེམས་ཅན་རྣམས་ལ་དེ་དང་མཐུན་པའི་ཆོས་གསུངས་ནས་མཐར་ཐེག་པ་ཆེན་པོ་ལ་ཁྲིད་འགྲོ་གི་རེད་ཟེར་གྱི་རེད། ད་སྔོན་གྱི་གནས་རྗེས་སུ་དྲན་པ་ཟེར། སྔོན་གྱི་གནས་རྗེས་སུ་དྲན་པ་ནི། སྔོན་གྱི་གནས་རྗེས་སུ་དྲན་པ་དེ་ག་རེ་མཁྱེན། སྔོན་གྱི་གནས་རྗེས་སུ་དྲན་པ་ཟེར་དེ་ག་རེ་མཁྱེན། གང་དང་གང་མཁྱེན་གྱི་རེད་ཟེར་བ་ཡིན་ན། ད་སྔོན་གྱི་གནས་རྗེས་སུ་དྲན་པའི་མཁྱེན་ག་ཚོད་རེད་ཟེར་ན། ཕྱོགས་ཐམས་ཅད་ན་སེམས་ཅན་གྱི་རིགས་སྣ་ཚོགས་པ་སྟེ། ཤར་ལ་སོགས་པའི་ཕྱོགས་ཀུན་ན་སེམས་ཅན་གྱི་རིགས་གྲངས་མ་འདྲ་བ་བསམ་གྱིས་མི་ཁྱབ་པ་ཡོད་པར་མཁྱེན་གྱི་རེད། མཁྱེན་པ་དེའི་སྟེང་དུ་མིང་དང་བརྡ་ཐ་དད་པ་དེ་དེ་ཚོ་ལ་མིང་དང་ཐ་སྙད་མ་འདྲ་བ་ཡོད་པ་དེ་ཚོ་ཡང་མཁྱེན་གྱི་རེད། དེ་ནི་སྔོན་གྱི་གནས་དུ་མ། སྔོན་གྱི་གནས་རྣམ་པ་དུ་མ་སྟེ། སྔོན་གྱི་སྡོད་གནས་མ་འདྲ་བ་གྲངས་བསམ་གྱིས་མི་ཁྱབ་ཡོད་པ་དེ་ཚོ་མཁྱེན་གྱི་རེད། ས་དེ་སྔོན་གནས་རྗེས་དྲན་མངོན་ཤེས་མཁྱེན་ཡ་རེད། ད་སྔོན་མ་སྔོན་མ་མཁྱེན་ཡ་རེད། འདི་ཡར་འགྲོ་ཡ་རེད། སྐྱེ་བ་སྔོན་མ་དེ་ཚོ་མཁྱེན་གྱི་རེད་བ། སྔོན་གྱི་གནས་རྗེས་སུ་མངོན་ཤེས་ག་རེ་མཁྱེན་གྱི་རེད་ཟེར་ན། ཕྱོགས་ཐམས་ཅད་ན་སེམས་ཅན་གྱི་རིགས་སྣ་ཚོགས། དུ་མཚམས་བཅད་ཀྱི། ཕྱོགས་ཐམས་ཅད་ན་སེམས་ཅན་རིགས་སྣ་ཚོགས་ཀྱིས་ཟེར་བ་མཚམས་ཀྱིས་ཟེར་མཚམས་བཅད་ནས། ཕྱོགས་ཐམས་ཅད་ན་སེམས་ཅན་གྱི་རིགས་སྣ་ཚོགས་པ་སྣ་ཚོགས་ཀྱིས་ཏེ། ཤར་ལ་སོགས་པའི་ཕྱོགས་ཀུན་ན་སེམས་ཅན་རིགས་མ་འདྲ་གྲངས་བསམ་གྱིས་མི་ཁྱབ་ཡོད་པར་མཁྱེན་གྱི་རེད། མཁྱེན་བྱས། དེ་ནས་མིང་དང་བརྡ་ཐ་དད་པ་སྟེ། དེ་ལྟ་བུའི་སེམས་ཅན་རྣམས་ལ་མིང་དང་། དེ་ནས་ཐ་སྙད་མ་འདྲ་བ་བསམ་གྱིས་མི་ཁྱབ་པ་ཡོད་པ་དེ་ཚོ་བ་མཁྱེན་གྱི་རེད། དེ་ནས་སྔོན་གྱི་གནས་རྣམ་པ་དུ་མ་སྟེ་སྔོན་གྱི་གནས། དེ་ནས་སྡོད་ས་མ་འདྲ་བ་གྲངས་བསམ་གྱིས་མི་ཁྱབ་ཡོད་པ་དེ་ཚོ་བ་མཁྱེན་གྱི་རེད། ད་ག་ནང་བཞིན་གཞི་བརྒྱད་ལ་བརྟེན་པའི་སྤྱོད་པ་དྲུག་རྗེས་སུ་དྲན་པ་སྟེ། ཨ་ནི་གཞི་བརྒྱད་ལ་བརྟེན་པའི་སྤྱོད་པ་མ་འདྲ་བ་དྲུག་ཡོད་རེད། དེ་ཚོ་ཡང་ཚང་མ་མཁྱེན་གྱི་རེད་ཟེར་བ། འོ་ན་གཞི་བརྒྱད་དེ་ག་རེ་རེད། ཨ་ནི་གཞི་བརྒྱད་ལ་བརྟེན་པའི་སྤྱོད་པ་དྲུག་དེ་ག་འདྲ་རེད་ཟེར། དང་པོ་གཞི་བརྒྱད་རེད། དང་པོ་གཞི་དེ་ཡང་གཞི་བརྒྱད་ནི། མིང་འདི་ཞེས་བྱ་བ། མིང་འདི་ཞེས་བྱ་བ་སྟེ། ཨ་ནི་སྔོན་གྱི་གནས་དུས་དེའི་ཚེ་མིང་འདི་ཞེས་བྱ་བ་ཡིན་པ་དེ་ཚོ་ཡང་མཁྱེན་གྱི་རེད། ད་སེམས་ཅན་བསམ་གྱིས་མི་ཁྱབ་པ་ཡོད་པ་ཡིན་དུས་སེམས་ཅན་བསམ་གྱིས་མི་ཁྱབ་པ་རྣམས་ཀྱི་མིང་འདི་ཞེས་བྱ་བ་དང་སྔོན་གྱི་མིང་འདི་ཞེས་བྱ་བ་ཡིན་ནོ་ཟེར་དེ་ཡང་མཁྱེན། དེ་ནི་རིགས་ཟེར་ན་ད། དེ་ནི་རྒྱལ་རིགས་ལ་སོགས་པ་རྒྱལ་རིགས་དང་བྲམ་ཟེ་རིགས་ལ་སོགས་པ་སེམས་ཅན་དེ་དང་དེའི་སྔོན་གྱི་གནས་སུ་རྒྱལ་རིགས་ལ་སོགས་པ་འདི་དང་འདི་ཡིན་ནོ། བྲམ་ཟེ་ལ་སོགས་པའི་རིགས་འདི་དང་འདི་ཡིན་ནོ་དེ་ཡང་ཆ་ཚང་མཁྱེན། ད་རུས་ཟེར་ན་དེ་ནས་དེ་རེད་བ། སེམས་ཅན་གྲངས་བསམ་གྱིས་མི་ཁྱབ་པ་ཡིན་དུས་དེ་རྣམས་ཀྱི་རུས་ཟེར་ན་རུས་པ་དེ་རེད། རུས་པ་དེ་དཔེར་ན་བུ་རམ་ཤིང་པ་ལ་སོགས་པ་འདི་དང་འདི་ཡིན་ནོ། བུ་རམ་ཤིང་པ་ལ་སོགས་པ་རུས་དེ་དང་འདི་ཡིན་ནོ་ཟེར་དེ་ཚོ་མཁྱེན། ཨ་ནི་ཟས་ཟེར་དུས་སེམས་ཅན་གྲངས་བསམ་གྱིས་མི་ཁྱབ་པ་དེ་ཚོ་སྔོན་ཟས་འདི་དང་འདི་པོ་ལ་ལོངས་སྤྱད་དོ་ཞེས་དེ་ཡང་མཁྱེན། བདེ་སྡུག་སྟེ་ཨ་ནི་སེམས་ཅན་བསམ་གྱིས་མི་ཁྱབ་པ་ན་སྔོན་གྱི་དུས་སུ་ཨ་ནི་ཚོར་བ་བདེ་བ་འདི་ལྟ་བུ་བྱུང་། སྡུག་བསྔལ་འདི་ལྟ་བུ་བྱུང་ཟེར་དེ་ཡང་མཁྱེན། ཚེ་ཚད་ཟེར་ན་སེམས་ཅན་གྲངས་བསམ་གྱིས་མི་ཁྱབ་པ་ན་སྔོན་གྱི་དུས་སུ་ཨ་ནི་ཚེ་ཚད་འདི་ལྟ་བུ་ཅིག་ཡིན་ནོ་ཟེར་དེ་ཡང་མཁྱེན། ཡུན་ཟེར་ན་ཨ་ནི་སྔོན་གྱི་སེམས་ཅན་གྲངས་མེད་པ་རྣམས་ལུང་པ་འདི་ལ་དུས་ཚོད་འདི་ལྟ་བུ་ཅིག་བསྡད་འདུག་ཟེར་དེ་ཚོ་ཡང་ཆ་ཚང་མཁྱེན། ཚེ་འདི་ཙམ་ཞིག་ཐུབ་ཟེར་ན་སྔོན་གྱི་སེམས་ཅན་གྲངས་བསམ་གྱིས་མི་ཁྱབ་པ་རྣམས་ཚེ་རིང་ཐུང་ད་ག་ཚོད་ཐུབ་པ་རེད་ཟེར་དེ་ཚོ་ཡང་མཁྱེན་པ་རེད། དེ་ཚོ་མཁྱེན་པ་ལ་ཨ་ནི་མཁྱེན་གྱི་ཡོད་རེད། མཁྱེན་ཡ་དེ་ཚོ་ལ་གཞི་བརྒྱད་ཟེར་གྱི་རེད་ཟེར། ལགས་སོ། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ།